ཚད་མ་རིགས་གཏེར་གྱི་རང་འགྲེལ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི། དང་པོ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ཤེས་བྱེད་ཀྱི་བློ་བཤད་པའི་སྐབས། དེ་ལ་རབ་བྱེད་དངོས་དང་རབ་བྱེད་ཀྱི་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་དག་གི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ། ཚད་མིན་གྱི་བློའི་རྣམ་གཞག་བཤད་པ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། གཞན་ལུགས་དགག་པ། དེ་ལ་དགག་ཡུལ་སྤྱིར་བསྟན་པ་དང་མི་འཐད་པའི་ཆ་དགག་པ་གཉིས་ཡོད་པའི་ནང་ནས་དང་པོ། གོང་དུ་སོང་། གཉིས་པ་མི་འཐད་པའི་ཆ་དགག་པ་ལ་ཡིད་དཔྱོད་དགག་པ། སྣང་ལ་མ་ངེས་པ་དགག་པ། བཅད་ཤེས་དགག་པ་གསུམ་ཡོད་པའི་ནང་ནས་གཉིས་པ་སྣང་ལ་མ་ངེས་པ་དགག་པ་ལ་ཕྱོགས་སྔ་མ་དེ་དགག་པ། དེ་དགག་པ་ལ་སྤྱིར་དགག་པ་དང་། བྱེ་བྲག་ཏུ་ཡུལ་མི་སྲིད་པའི་སྣང་ལ་མ་ངེས་པ་དགག་པའི་སྐབས་སུ། མཐོང་ཡང་གསལ་བ་མེད་པའི་ཕྱིར་རོ་ཞེས་ཀྱང་བཤད་པ་མ་ཡིན་ནམ་ཟེར་ཏེ། འདི་མཐོང་ཡང་གསལ་བ་མེད་པའི་ཕྱིར་རོ་ཟེར་རྣམ་ངེས་ཀྱི་ཚིག་རེད། རྣམ་ངེས་ཀྱི་ཡིན་ནའི་ཁོ་གི་གོ་བ་རྒྱབ་སྟངས་འགྲེལ་པ་རྒྱབ་སྟངས་ང་རང་ཚོ་འགྲེལ་པ་རྒྱབ་སྟངས་ཁག་ཁག་རེད། ད་ཁོས་འགྲེལ་པ་འདུག་སེ་རྒྱག་གི་རེད། མཐོང་ཡང་ཟེར་ན་བུམ་པའི་མི་རྟག་པ། འོ་ན་ཚད་མ་རྣམ་ངེས་ཀྱི་ནང་དུ། འོ་ན་ཟེར་ན་ཧ་གོ་སོང་ཟེར་བ་རེད། བུམ་པ་དང་བུམ་པའི་མི་རྟག་པ་ལ་གསལ་མི་གསལ་གྱི་ཁྱད་པར་མེད་པ་ཁྱེད་རང་གིས་ཤེས་པ་དེ་ཧ་གོ་སོང་ཟེར་བ་རེད། ད་འོ་ན་ཟེར་དེ་ཁོང་དུ་ཆུད་པའི་ཚིག་རེད་བ། ཧ་གོ་སོང་ཞེས་པའི་དོན་དག་རེད། ཨ་ནི་ཡིན་དུས་ཁྱེད་རང་གིས་ཤེས་ཡས་ལ། བུམ་པ་དང་བུམ་པའི་མི་རྟག་པ་གཉིས་པོ་ལ། གསལ་མི་གསལ་གྱི་ཁྱད་པར་མེད་རེད་ཟེར་ཁྱོད་རང་གིས་ཤེས་པ་དེ་ངས་ཧ་གོ་སོང་། ཡིན་ན་ཡང་ཚད་མ་རྣམ་ངེས་ཀྱི་ནང་དུ། དེ་ནས་བུམ་པ་དང་བུམ་པའི་མི་རྟག་པ་གཉིས་པོ་ལ། གསལ་མི་གསལ་གྱི་ཁྱད་པར་བཤད་འདུག་ཟེར་བ་རེད། ག་རེ་ཟེར་མཐོང་ཡང་ཟེར་ན། དེ་ནས་བུམ་པ་མཐོང་བ་ཡིན་ན་ཡང་གསལ་བ་མེད། བུམ་པའི་མི་རྟག་པ་དེ་གསལ་པོ་ཡོད་མ་རེད་ཅེས་གསུངས་འདུག་ཟེར་བ་རེད། མཐོང་ཡང་ཟེར་ན་བུམ་པ་མཐོང་བ་ཡིན་ན་ཡང་གསལ་བ་མེད་པའི་ཕྱིར་རོ། བུམ་པའི་མི་རྟག་པ་དེ་གསལ་པོ་རྩ་ནས་ཡོད་མ་རེད་ཅེས། ཨ་ནི་ཚད་མ་རྣམ་ངེས་ལས་བཤད་པ་མ་ཡིན་ནམ། ཚད་མ་རྣམ་ངེས་ལས་གསུངས་པ་མ་རེད་པས་ཟེར་བ་རེད། ད་ཁོང་ལ་ང་ཚོའི་ག་རེ། བུམ་པ་དང་བུམ་པའི་མི་རྟག་པ་ལ་གསལ་མི་གསལ་གྱི་ཁྱད་པར་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད་ཟེར་བ་རེད། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ལ་གསལ་མི་གསལ་གྱི་ཁྱད་པར་ཡོད་མ་རེད་ཟེར། ཁོས་ཟེར་དུས་དེ་འདྲ་རེད་མི་འདུག་ཚད་མ་རྣམ་ངེས་ནང་ལ་བུམ་པ་དང་བུམ་པའི་མི་རྟག་པ་ལ་གསལ་མི་གསལ་གྱི་ཁྱད་པར་བཤད་ཀྱི་འདུག་བུམ་པ་དེ་གསལ་པོ་ཡིན་དུས་མཐོང་། བུམ་པའི་མི་རྟག་པ་དེ་གསལ་པོ་ཡོད་མ་རེད། བྱས་ཙང་སྣང་ལ་མ་ངེས་པ་རེད་གསུངས་འདུག་དེ་དང་འགལ་བ་མ་ཡིན་ནམ་ཟེར་ན་ཟེར་བ་རེད། འོ་ན་མཐོང་ཡང་ཟེར་ན་ད་བུམ་པ་མཐོང་བ་ཡིན་ན་ཡང་གསལ་བ་མེད་པའི་ཕྱིར་རོ་སྟེ། བུམ་པའི་མི་རྟག་པ་གསལ་པོ་རྩ་ནས་ཡོད་མ་རེད་ཅེས་བཤད་པ་མ་ཡིན་ནམ། ཚད་མ་རྣམ་ངེས་ཀྱི་ནང་དུ་གསུངས་པ་མ་རེད་པས། གསུངས་ན་ཁྱེད་རང་གིས་བུམ་པ་དང་བུམ་པའི་མི་རྟག་ལ་མཐོང་མི་མཐོང་གསལ་མི་གསལ་ཁྱད་པར་ཡོད་མ་རེད་བཤད་རྒྱུ་དང་འགལ་ཟེར་བ་རེད། དེ་ང་རང་ཚོ་ལན་སྤྲད་པ་དེ་ནི་ཡུལ་མི་སྲིད་པ་མ་ཡིན་ཟེར། རྣམ་ངེས་ཀྱིས་གསུངས་པ་དེ་ནི་ད་ལྟ་མཐོང་ཡང་གསལ་བ་མེད་པའི་ཕྱིར་རོ་ཟེར། རྣམ་ངེས་ཀྱི་ཚད་མ་རྣམ་ངེས་གསུང་རྒྱུ་དེ་ཡུལ་མི་སྲིད་པ་མ་ཡིན་ཟེར་ན། བུམ་པའི་མི་རྟག་པ་དེ་གསལ་པོ་ཡོད་མ་རེད་ཞེས་པའི་དོན་དག་བསྟན་གྱི་ཡོད་མ་རེད་ཟེར་དགོས་རེད། འོ་ན་ག་རེ། དེ་མཐོང་ཡང་གསལ་པོ་ཡོད་མ་རེད་ཟེར་དོན་དག་དེ། དེ་ནས་སེམས་ཀྱིས་གསལ་པོ་ཞེ་པོ་ཅིག་འཛིན་ཐུབ་ཀྱི་མ་རེད་ཞེས་དོན་དག་བསྟན་དགོས་རེད། བྱས་ཙང་དེ་ཡིན་དུས། དེ་ནི་ཡུལ་མི་སྲིད་པ་མ་ཡིན་གྱི་ཟེར་ན། ཚད་མ་རྣམ་ངེས་ནས་ད་ལྟ་ཁྱེད་རང་གི་དྲང་རྒྱུའི་ལུང་དེའི་དོན་དག་ནི། ཡུལ་མི་སྲིད་པ་མ་ཡིན་ཟེར་ན། བུམ་པའི་མི་རྟག་པ་དེ་གསལ་པོ་མེད་ཞེས་པའི་དོན་དག་གསུངས་པ་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར་ན། འདྲ་བ་གཞན་འབྱུང་ལ་སོགས་པའི་འཁྲུལ་པའི་རྒྱུ་མཚན་གྱི་སྒོ་ནས་ཏེ། དེ་ནས་དེ་འདྲ་བ་གཞན་འབྱུང་། འདྲ་བོ་འདྲ་བོ་དེ་འདྲའི་བར་མ་ཆད་པར་བྱུང་བ། ད་དེ་ནས་འདྲ་བོ་འདྲ་བོ་དེ་འདྲའི་འདྲ་བ་གཞན་འབྱུང་ཟེར་ན། འདྲ་བོ་འདྲ་བོ་དེ་འདྲའི་མུ་མཐུད་ནས་བར་མ་ཆད་པར་མགྱོགས་པོ་ཞེ་པོ་ཅིག་བྱུང་བ་ལ་སོགས་པའི་ འཁྲུལ་རྒྱུ་ཡོད་པའི་རྐྱེན་བྱས་ནས་ཟེར་བ་རེད། འདྲ་བ་གཞན་འབྱུང་ལ་སོགས་པའི་འཁྲུལ་པའི་རྒྱུ་མཚན་གྱི་སྒོ་ནས་ཏེ། ཨ་ནི་འདྲ་བ་གཞན་འབྱུང་ཟེར་བ་རེད། འདྲ་བོ་འདྲ་བོ་དེ་འདྲའི་བར་མ་ཆད་པ་མུ་མཐུད་ནས་མགྱོགས་པོ་ཞེ་པོ་ཅིག་སླེབས་པ་ལ་སོགས་པའི་འཁྲུལ་པའི་རྒྱུ་བྱས་ནས་ཟེར་བ་རེད། བློས་གསལ་བར་འཛིན་མི་ནུས་ཟེར་དུས་དེ་ནི། སོ་སོའི་གི་སེམས་ཀྱིས་དེ་ནི་ངེས་ཤེས་འདྲེན་པའི་སྒོ་ནས་དེ་ནི་བུམ་པའི་མི་རྟག་པ་དེ་བློ་ལ་ངེས་མ་ཐུབ་པ་རེད་ཟེར་བ། བློས་གསལ་བར་འཛིན་མ་ནུས་པས་ཟེར་ན། དེ་ཡིན་དུས་གང་ལ་རང་གི་སེམས་ཀྱིས་ངེས་ཤེས་འདྲེན་པའི་སྒོ་ནས་ཨ་ནི་བུམ་པའི་སྐད་ཅིག་མ་དེ་གསལ་པོ་ཞེ་པོ་ཅིག་འཛིན་མ་ཐུབ་པ་རེད་ཞེས་པའི་དོན་དག་རེད་ཟེར་བ་རེད། བློས་གསལ་བར་ད་འདི་ལ་དེ་ནི་མཚམས་བཅད། ཡུལ་མི་གསལ་བ་མ་ཡིན་གྱི་མཚམས་བཅད། འདྲ་བ་གཞན་འབྱུང་ལ་སོགས་པའི་འཁྲུལ་པའི་རྒྱུ་མཚན་གྱི་སྒོ་ནས་མཚམས་བཅད། བློས་གསལ་བར་འཛིན་མི་ནུས་པའི་མཚམས་བཅད། གཞན་སེལ་གྱི་སྒོ་ནས་ངེས་པར་བྱ་བ་ལ་དགོངས་པ་ཡིན་ནོ་ཟེར་ན་མཚམས་བཅད་པ་རེད། ཨ་ནི་དེ་ནས་ཟེར་ན་ཚད་མ་རྣམ་ངེས་ནས་གསུང་རྒྱུ་དེ་ནི། ཡང་ན་ཁྱེད་རང་གིས་ཚད་མ་རྣམ་ངེས་ཀྱི་ལུང་དྲངས་པ་དེ་ནི། འགྲེལ་པ་རྒྱབ་སྟངས་ཁྱེད་རང་ནང་བཞིན་མ་རེད་ཟེར་བ་རེད། ག་རེ་ཟེར་ན། ཚད་མ་རྣམ་ངེས་ལུང་དེ་གི་ཡུལ་མི་གསལ་བ་མ་ཡིན་ཟེར། ཡུལ་བུམ་པའི་མི་རྟག་པ་དེ་གསལ་པོ་ཡོད་མ་རེད་གསུངས་པ་རྩ་ནས་མ་རེད་ཟེར་བ་རེད། འདྲ་བ་འོ་ན་ག་རེ་ཟེར་ན་འདྲ་བ་གཞན་འབྱུང་ལ་སོགས་པའི་འཁྲུལ་པའི་རྒྱུ་མཚན་གྱི་སྒོ་ནས་ཏེ། འདྲ་བོ་འདྲ་བོ་དེ་འདྲའི་བར་མ་ཆད་པ་མུ་མཐུད་ནས་མགྱོགས་པོ་ཞེ་པོ་ཅིག་སླེབས་པ་ལ་སོགས་པའི་འཁྲུལ་རྒྱུ་དེ་ཚོའི་རྐྱེན་བྱས་ནས་ཟེར་བ་རེད། བློས་གསལ་བར་འཛིན་མི་ནུས་ཟེར་ན། དེ་ནི་རང་གི་སེམས་ཀྱིས་ངེས་ཤེས་འདྲེན་པའི་སྒོ་ནས། དེ་ནི་བུམ་པའི་མི་རྟག་པ་དེ་གསལ་པོ་ཞེ་པོ་ཅིག་འཛིན་མ་ཐུབ་པ་རེད་ཟེར་བ། འཛིན་མ་ཐུབ་པ་ཡིན་ཙང་། དེ་ནི་གཞན་སེལ་གྱི་སྒོ་ནས་ངེས་པར་བྱ་བ་ལ་དགོངས་པ་ཡིན་ནོ་སྟེ། བྱས་ཙང་དེ་ནི་བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མས་བུམ་པའི་མི་རྟག་པ་ངེས་དགོས་པ་ཤེས་དགོས་པ་ལ་ཨ་ནི་དགོངས་ནས་ཨ་ནི་ཚད་མ་རྣམ་ངེས་ལུང་དེ་གསུངས་པ་རེད་ཟེར་བ་རེད། གཞན་སེལ་གྱི་སྒོ་ནས་ངེས་པར་བྱ་བ་ལ་དགོངས་པ་ཡིན་ནོ་ཟེར་ན། ཨ་ནི་བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མས་ཨ་ནི་མི་རྟག་པ་ཡང་བསྐྱར་ངེས་དགོས་པ་ལ་དགོངས་ནས་ཨ་ནི་ཚད་མ་རྣམ་ངེས་ཀྱི་ལུང་དེ་གསུངས་པ་རེད་ཟེར་བ་རེད། ད་ལྟ་ང་ཚོ་ག་རེ་བྱས་པའི་རྟགས་ལ་སྒྲ་མི་རྟག་པ་སྒྲུབ་ཡས་དེ་དངོས་གནས་བྱས་ན་མཐོང་ཚར་ཡོད་རེད། བུམ་པ་མཐོང་དུས་བུམ་པའི་མི་རྟག་པ་ང་ཚོ་མཐོང་ཚར་ཡོད་རེད། ད་ཡིན་ན་ཡང་ཁོ་འཁྲུལ་རྒྱུ་ཡོད་པའི་རྐྱེན་གྱིས་ང་ཚོས་མི་རྟག་པ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དཔེར་ན་བྱས་ཙང་དེ་ཡིན་དུས་ང་ཚོ་བུམ་པ་སོ་སོ་ལ་བུམ་པ་ཡོད་ན་བུམ་པ་བརླག་སོང་ན་སེམས་ཁྲལ་བྱེད་ཀྱི་ཡོད་རེད་བ། སེམས་ཁྲལ་བྱེད་པའི་རྩ་བ་ག་རེ། དེ་ནས་བུམ་པ་མི་རྟག་པ་ཡིན་པ་ཧ་མ་གོ་ནི་རེད། ད་ང་ཚོ་ལ་བུམ་པ་མི་རྟག་པ་ཡིན་པའི་ངེས་ཤེས་བརྟན་པོ་ཡོད་མ་རེད། དེ་གིས་ང་ཚོ་སེམས་ཁྲལ་ཡོང་གི་རེད་བ། དངོས་གནས་བྱས་ན་བུམ་པ་མིག་གིས་མཐོང་བ་དང་བུམ་པ་མི་རྟག་པར་མཐོང་ཚར་ཡོད་རེད། ཡིན་ན་ཡང་འདྲ་བ་གཞན་འབྱུང་ལ་སོགས་པའི་འཁྲུལ་རྒྱུ་ཡོད་པ་ཡིན་དུས་བུམ་པ་མི་རྟག་པ་རེད་འདུག་བསམ་པའི་བསམ་བློ་དེ་ང་ཚོའི་ནང་ལ་འཁོར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་བུམ་པ་བརླག་སོང་ན་སེམས་ཁྲལ་ལངས་དགོས་རྒྱུ་མཚན་དེ་རེད་བ། དེ་ཡིན་དུས་ཡུལ་བུམ་པའི་མི་རྟག་པ་གསལ་པོ་མེད་པའི་རྒྱུ་མཚན་གྱིས་ངེས་ཤེས་འདྲེན་མ་ཐུབ་པ་མ་རེད། ཡུལ་བུམ་པའི་མི་རྟག་པ་དེ་གསལ་པོ་ཡོད་ན་ཡང་འཁྲུལ་རྒྱུ་ཡོད་པ་ཡིན་དུས་ཨ་ནི་བློ་གིས་བུམ་པའི་མི་རྟག་པ་ལ་ངེས་ཤེས་འདྲེན་མ་ཐུབ། ཨ་ནི་གཞི་ནས་དེའི་མཇུག་ལ་སྒྲ་མི་རྟག་པར་སྒྲུབ་པའི་ཨ་ནི་རང་བཞིན་རྟགས་བྱུང་། དེ་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ། གཞི་ནས་སྒྲ་མི་རྟག་པར་ངེས་ཀྱི་ཡོད་རེད་ཟེར། དཔེར་ན་ང་ཚོས་ཨ་མཆོག་ལ་སྒྲ་གོ་དུས་སྒྲ་མི་རྟག་པར་གོ་ཚར་ཡོད་རེད། དེ་སྒྲ་རྟག་པ་རེད་ཟེར་མཁན་མུ་སྟེགས་གྲངས་ཅན་པ་ལྟ་བུ་རེད་བ། སྒྲ་རྟག་པ་རེད་ཟེར་མཁན་མུ་སྟེགས་གྲངས་ཅན་པ་ཁོ་གིས་དེ་ནས་ཨ་མཆོག་ལ་སྒྲ་གོ་དུས་སྒྲ་མི་རྟག་པ་གོ་ཚར་ཡོད་རེད། ཡིན་ནའི་ཁོའི་བསམ་བློ་ནང་ལ་སྒྲ་རྟག་པ་རེད་མ་གཏོགས་མི་རྟག་པ་རེད་འཁོར་གྱི་ཡོད་མ་རེད། ག་རེ་ཟེར་ན་དེ་དུས་འདྲ་བ་གཞན་འབྱུང་གི་འཁྲུལ་རྒྱུ་ཡོད་རེད། གྲངས་ཅན་པ་ལ་འདྲ་བ་གཞན་འབྱུང་གི་འཁྲུལ་རྒྱུ་ཡོད་པ་ཡིན་དུས་སྒྲ་མི་རྟག་པ་ལ་ངེས་ཤེས་འདྲེན་མ་ཐུབ། དེའི་ཕྱིར་ལ་དེ་ནས་གཞི་ནས་དེ་ནས་ག་སོ་རེད། དེ་ནས་སྒྲ་མི་རྟག་པར་སྒྲུབ་པའི་རྗེས་དཔག་ཚད་མ་ཡོང་དགོས་ཀྱི་ཡོད་རེད། ཁ་སང་ཅིག་ཐོན་སོང་། གཟུགས་ཆོས་མཐུན་པར་མཐོང་བ་ལ་ཉེ། གཟུགས་ཆོས་མཐུན་པར་མཐོང་བ་ལ་ཉ་ཕྱིས་ལ་མོའི་རྣམ་པ་ལྟར། ཟེར་དེའི་མཇུག་ལ་ལུང་གཉིས་དེ་དུས། གལ་ཏེ་འཁྲུལ་པའི་རྒྱུ་མཚན་གྱིས། ཡོན་ཏན་གཞན་འབྱུང་མི་འགྱུར་ན་ཟེར་དོན་དག་དེ་ད་ག་རང་བཤད་ཀྱི་ཡོད་རེད། ད་འདི་རེད། མདོར་ན་དེ་རེད་བ། སྒྲ་རྟག་པ་རེད་ཟེར་མཁན་དེ་མུ་སྟེགས་གྲངས་ཅན་པ་ལྟ་བུ་རེད། ཁོ་གི་ཨ་མཆོག་ལ་སྒྲ་ སྒྲ་གོ་དུས་གོ་ན་སྒྲ་མི་རྟག་པ་གོ་ཚར་ཡོད་རེད། ད་ཡིན་ན་ཡང་ཁོ་ལ་ཁོ་གིས་སྒྲ་མི་རྟག་པ་རེད་འདུག་ཟེར་བའི་བསམ་བློ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། འདྲེན་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་འདྲ་བ་གཞན་འབྱུང་ལ་སོགས་པའི་འཁྲུལ་རྒྱུ་ཡོད་པ་ཡིན་དུས། ཨ་ནི་སྒྲ་མི་རྟག་པ་རེད་འདུག་བསམ་པའི་ངེས་ཤེས་འདྲེན་མ་ཐུབ། སྒྲ་མི་རྟག་པ་རེད་འདུག་བསམ་པའི་ཨ་ནི་སྒྲ་མི་རྟག་པ་གསལ་པོ་ཅིག་འཛིན་མ་ཐུབ་པ་རེད། དེའི་རྒྱུ་མཚན་གྱིས་ཆོས་གྲགས་ཀྱིས་ཨ་ནི་གྲངས་ཅན་པ་ལ་སྒྲ་མི་རྟག་པ་སྒྲུབ་དགོས་ཐུག་པ་རེད་ཟེར་བ་རེད། འོ་དེ་རེད། འདི་རེད་བ། ད་དེ་ནི་ཡུལ་མི་སེལ་བ་མ་ཡིན་གྱི་ཚད་མ་རྣམ་ངེས་ཀྱི་གསུང་རྒྱུ་དེ་ནི་ཟེར་བ་རེད། ཡུལ་མི་སེལ་བ་མ་ཡིན་ཟེར་ན། ཡུལ་སྒྲ་དང་སྒྲའི་མི་རྟག་པ་གཉིས་པོ་ལ་གསལ་མི་གསལ་གྱི་ཁྱད་པར་ཡོད་མ་རེད། སྒྲ་གསལ་པོ་ཡིན་པ་ནང་བཞིན་སྒྲའི་མི་རྟག་པ་དེ་གསལ་པོ་གསལ་རྐྱང་རེད་ཟེར་བ་རེད། དེ་རེད། ད་དཔེར་ན་སྒྲ་གོ་མཁན་གྲངས་ཅན་པ་ལྟ་བུ་ཅིག་ལ་ཆ་བཞག་ན། ཨ་མཆོག་ལ་སྒྲ་གོ་བའི་སྐབས་སུ་སྒྲའི་མི་རྟག་པ་ཡང་གོ་ཚར་ཡོད་རེད། སྒྲ་གསལ་པོ་ཞེ་པོ་ཡིན་པ་བཞིན་དུ་སྒྲའི་མི་རྟག་པ་དེ་གསལ་པོ་རང་རེད་དེ་བ་རེད། ཡིན་ན་ཡང་གྲངས་ཅན་པའི་གི་སྒྲ་ཨ་མཆོག་ལ་གོ་ན་ཡང་སྒྲ་མི་རྟག་པ་རེད་འདུག་བསམ་པའི་ངེས་ཤེས་ཡོང་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས། འདྲ་བ་གཞན་འབྱུང་ལ་སོགས་པའི་འཁྲུལ་རྒྱུའི་རྒྱུ་མཚན་གྱིས་ཟེར་ན། འདྲ་བོ་འདྲ་བོ་དེ་འདྲའི་བར་མ་ཆད་པ་གཅིག་མཐུད་གཉིས་མཐུད་བྱུང་བ་ལ་སོགས་པའི་འཁྲུལ་རྒྱུ་རྐྱེན་བྱས་ནས་ཟེར་བ་རེད། བློས་གསལ་བར་འཛིན་མ་ནུས་པས་ཟེར་ན། ཨ་ནི་མུ་སྟེགས་གྲངས་ཅན་པའི་སེམས་ཀྱིས། དེ་ནས་སྒྲ་མི་རྟག་པ་རེད་འདུག་སྙམ་པའི་ངེས་ཤེས་འདྲེན་པའི་སྒོ་ནས་སྒྲ་མི་རྟག་པར་འཛིན་མ་ཐུབ་པ་རེད། འཛིན་མ་ཐུབ་པའི་རྐྱེན་བྱས་ནས་དེ་གཞི་ནས་གཞན་སེལ་གྱི་སྒོ་ནས་ངེས་པར་བྱ་དགོས་པར་དགོངས་སོ། གཞི་ནས་ཨ་ནི་ཆོས་གྲགས་ཀྱིས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རྟགས་བཀོད་ནས་རྗེས་དཔག་ཚད་མ་རྒྱུད་ལ་སྐྱེ་བཅུག་ནས་གཞི་ནས་སྒྲ་མི་རྟག་པར་ངེས་དགོས་པ་ལ་སོགས་ལ་དགོངས་ནས་ཨ་ནི་རྣམ་ངེས་ཀྱི་ཚིག་ཏུ་གསུངས་པ་རེད་ཟེར་བ་རེད། འོ་འདི་རེད། དེ་ནི་དེ་ན་ཡུལ་མི་སེལ་བ་དང་བློས་མི་སེལ་བ་གཉིས་མ་འདྲེས་པར་བྱའོ་ཟེར། ད་དེ་ན་ཟེར་གི་དེ། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ལ་གསལ་མི་གསལ་ཁྱད་པར་རྩ་ནས་མེད་པ་རྒྱུ་མཚན་དེ་ན། ཨ་ནི་ཡུལ་གསལ་པོ་མི་འདུག་ཡུལ་གསལ་པོ་མེད་པ་དང་བློས་གསལ་མི་ནུས་པ། བློས་གསལ་བར་འཛིན་མ་ཐུབ་པ་གཉིས་མ་འདྲེས་པར་བྱེད་དགོས་རེད། འདྲེས་ན་འགྲིག་གི་མ་རེད། དེ་མ་འདྲེས་པར་བྱེད་དགོས་རེད་ཟེར། ཁོ་གཉིས་འདྲེས་སོང་བ་རེད། ད་ལྟ་དེ་སྔ་རབས་པ་དེ་ཚོ་གིས་ཡུལ་མི་གསལ་བ་དང་བློས་གསལ་པོ་འཛིན་མི་ཐུབ་པ་གཉིས་དེ་གཅིག་ཆགས་སོང་བ་རེད། དེ་འདྲས་མ་རེད་ཟེར། ཡུལ་གསལ་པོ་མེད་པ་དང་བློས་གསལ་པོ་དེ་ཡུལ་གསལ་པོ་མེད་པ་དང་བློས་གསལ་པོ་འཛིན་མ་ཐུབ་པ་གཉིས་དེ་ནི་ག་སོ་མ་འདྲེས་པར་བྱེད་དགོས་རེད་ཟེར་བ། ད་མདོར་ན་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ལ་ཡུལ་སྒྲའི་མི་རྟག་པ་དེ་གསལ་པོ་ཡིན་པས་ཁྱབ་པ་རེད། ཡིན་ན་ཡང་བློ་གིས་གསལ་པོ་འཛིན་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ནས་ཡུལ་གསལ་མི་གསལ་སྐད་ཆ་དང་བློ་གིས་གསལ་མི་གསལ་གྱི་བློ་གིས་གསལ་པོ་འཛིན་ཐུབ་མི་ཐུབ་ཟེར་དེ་སྐད་ཆ་ཁ་ཁ་རེད་ཟེར་བ་རེད། དེ་འདྲེས་བཏང་རྒྱུ་ཡུལ་མི་གསལ་བ། ཡུལ་གསལ་པོ་ཡོད་དམ་མེད་ཟེར་བའི་སྐད་ཆ་དང་། བློས་གསལ་མི་ནུས་པ། བློས་གསལ་པོར་འཛིན་ཐུབ་མི་ཐུབ་ཟེར་གྱི་དེ་སྐད་ཆ་ཁ་ཁ་ཡིན་དུས་འདྲེས་པར་མ་བཅུག་འདི་གཅིག་པ་བཟོས་ནས་འདྲེས་བཅུག་གི་ཡོད་མ་རེད་ཟེར་བ་རེད། དཔེར་ན། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ལ་སྒྲ་དང་སྒྲའི་མི་རྟག་པ་བརྒྱད་པོ་འདི་ལ་གསལ་མི་གསལ་གྱི་ཁྱད་པར་ཡོད་མ་རེད། གསལ་ན་གསལ་མཉམ། མི་རྟག་ན་མི་གསལ་ན་མི་གསལ་མཉམ་རེད་དེ། བུམ་པ་དེ་གསལ་པོ་བཟོས། བུམ་པའི་མི་རྟག་པ་དེ་མི་གསལ་བར་བཟོས་པ་དེ་མ་བྱུང་བ་རེད་ཟེར་བ་རེད། ཨ་ནི་བློ་གིས་གསལ་པོ་འཛིན་མ་ཐུབ་ན་ཡུལ་གྱི་སྟེང་དུ་གསལ་པོ་མེད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དཔེར་ན་ང་རང་ཚོ་གིས་སྒྲ་མི་རྟག་པ་རེད་འདུག་སྙམ་པའི་ཨ་ནི་གསལ་པོ་ཞེ་པོ་ཅིག་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད་དེ། ཡུལ་གྱི་སྟེང་དུ་སྒྲ་དེ་མི་རྟག་པ་གསལ་པོ་ཞེ་པོ་ཅིག་རེད་ཟེར་བ་རེད། ད་དེ་ནས་ང་རང་ཚོ་འཁྲུལ་རྒྱུ་དེའི་རྐྱེན་གྱིས་སྒྲ་མི་རྟག་པ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ད་ལྟ་དེ་རེད། ད་སོ་སོའི་མི་ལུས་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་ཅ་ལག་ཡིན་ནའི་རེད། ཁོ་ཁང་པ་ཅ་ལག་ག་རེ་ཡིན་ན་ཡང་མི་རྟག་པ་ཡིན་པའི་ཨ་ནི་ངེས་ཤེས་བརྟན་པོ་ཡོད་པ་ཡིན་ན་ཨ་ནི་ཅ་ལག་དེ་བརླག་ན་སེམས་ཁྲལ་ཡོང་གི་ཡོད་མ་རེད། ཡིན་ན་ཡང་ཅ་ལག་དེ་མི་རྟག་པ་ཡིན་པར་ང་ཚོས་ཧ་གོ་ཚར་མཐོང་ཚར་ཡོད་རེད་དེ། ངེས་ཤེས་འདྲེན་མ་ཐུབ་དུས་ཨ་ནི་དེ་ནི་སེམས་ཁྲལ་ཡོང་གི་ཡོད་རེད། ད་ཅ་ལག་དེ་མི་རྟག་པ་ཡིན་ན་ཡང་ད་ངེས་ཤེས་འདྲེན་མ་ཐུབ་པའི་རྩ་བ་དེ་འདྲ་བ་གཞན་འབྱུང་ལ་སོགས་པའི་འཁྲུལ་རྒྱུས་བྱས་པ་རེད་ཟེར་བ་རེད། ད་འདིའི་བར་དུ་དེ་ནི་སྣང་ལ་མ་ངེས་པའི་དགག་པ་རེད་བ། མདོར་ན་སྐྱོན་ཆེ་ཤོས་ག་རེ་ཡོད་རེད། ད་སྣང་ལ་མ་ངེས་པའི་སྐབས་དུ་སྐྱོན་ཆེ་ཤོས་དེ་ཁོ་གི་སྣང་ལ་མ་ངེས་པ་ཡིན་ན་ཚད་མིན་གྱི་བློ་ཡིན་པའི་ཁྱབ་པ་དེ་སྐྱོན་ཆེ་ཤོས་རེད་དེ་བ་རེད། སྐྱོན་ཆེ་ཤོས། དེ་ནས་ཉེན་ཁ་ཆེ་ཤོས་འདྲ་བོ་དེ་ཡུལ་གསལ་པོ་མེད་པའི་རྒྱུ་མཚན་གྱིས། དཔེར་ན་སྒྲ་དང་སྒྲའི་མི་རྟག་པ་གཉིས་བར་ལ། གསལ་པོ་གསལ་བ་དང་མི་གསལ་བའི་ཁྱད་པར་བཟོས། སྒྲ་གསལ་པོ་ཡིན་ན་ཡང་སྒྲའི་མི་རྟག་པ་གསལ་པོ་མ་རེད། བྱས་ཙང་། ཡུལ་སྒྲའི་མི་རྟག་པ་དེ་གསལ་པོ་མེད་པ་ཡིན་དུས། ཨ་ནི་བློ་དེ་སྒྲའི་མི་རྟག་པ་ལ་དེ་སྣང་ལ་མ་ངེས་པ་ཆགས་པ་རེད་ཟེར་ཏེ། དེ་ནོར་འཁྲུལ་ཆེན་པོ་རེད། ག་རེ་ཟེར་ན། ད་སྣང་ལ་མ་ངེས་པའི་བློ་ཡིན་ན་ཚད་མིན་གྱི་བློ་ཡིན་པས་ཁྱབ་ན། མངོན་སུམ་ཚང་མ་ཚད་མིན་གྱི་བློ་ཆགས་འགྲོ་གི་རེད་ཟེར་བ་རེད། སྐྱོན་ཆེས་ཆེ་ཤོས་རེད། དེ་ནི་ཡུལ་གསལ་པོ་མེད་ནས་སྣང་ལ་མ་ངེས་པ་ཟེར་མཁན་དེ་སྲིད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡུལ་བུམ་པ་ཡིན་ན་བུམ་པའི་མི་རྟག་པ་དེ་གསལ་པོ་ཡིན་པས་ཁྱབ་པ་རེད། ཡུལ་སྒྲ་ཡིན་ན་སྒྲ་ཡི་མི་རྟག་པ་དེ་གསལ་པོ་ཡིན་པས་ཁྱབ་དུས། ཨ་ནི་སྒྲ་གསལ་པོ་སྒྲ་ཡི་མི་རྟག་མི་གསལ་བ། བུམ་པ་གསལ་པོ་བུམ་པའི་མི་རྟག་པ་མི་གསལ་བ་དེ་འདྲའི་ཁྱད་པར་བྱས་ནས་སྣང་ལ་མ་ངེས་པ་བཞག་རྒྱུ་དེ་འགྲིག་མི་འདུག་ཟེར་བ་རེད། ད་དེ་ནས་བཅད་ཤེས་དགག་པར་བཅད་པའི་ཡུལ་ཅན་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར། ད་གསུམ་པ་བཅད་ཤེས་དགག་གི་ཡོད་རེད། བཅད་པའི་ཡུལ་ཅན། ད་བཅད་ཤེས་ཟེར་རོ། བཅད་པའི་ཡུལ་ཅན་ཟེར་ན་བཅད་པའི་ཤེས་པ་ཟེར་བ་རེད། མདོར་ན་བཅད་པའི་ཤེས་པ། བཅད་པའི་ཡུལ་ཅན་ཟེར་ན་བཅད་པའི་ཤེས་པ། བཅད་པའི་ཟེར་ན་ཚད་མ་སྔ་མ་གཉིས་ཀྱིས་རྟོགས་ཚར་བའི་ཡུལ་དེ་ཡང་བསྐྱར་དྲན་པའི་ཡུལ་ཅན་ཟེར་ན་ཡང་བསྐྱར་དྲན་པའི་ཤེས་པ་དེ་ལ་ཨ་ནི་བཅད་པའི་ཤེས་པ་ཟེར་བ་རེད། ད་བཅད་ཟེར་ན་ག་འདྲ་ཅིག་རེད། ཡུལ་ཅན་ཟེར་ན་ག་འདྲ་ཅིག་རེད། ཁ་གཏོར། བཅད་པའི་ཟེར་ན། རྟོགས་ཚར་བའི། རྟོགས་པའི། བཅད་ཟེར་ན་རྟོགས་པའི་དོན་དག་རེད། ད་འདི་ལ་མཚམས་མཚམས་གའུ་ཅ་ད་ཅིག་བའུ་ཅ་ད་ཡོང་གི་འདུག་སྟེ། དོན་དག་ལ་གང་ལྟར་འདི་རེད། དེ་ནས་བའུ་ག་ཚོད་རྟོགས་ཚར་བའི། ད་ཚད་མ་སྔ་མ་མངོན་སུམ་དང་རྗེས་དཔག་གཉིས་ཀྱིས་རྟོགས་ཚར་བའི་ཡུལ་དེ་ཟེར་བ་རེད། ཡུལ་ཅན་ཟེར་ན་ཡང་བསྐྱར་འཛིན་པའམ་ཡང་བསྐྱར་དྲན་པའི་ཨ་ནི་ཤེས་པ་དེ་ལ་དེ་ནི་ག་སོ་རེད། ཤེས་པ་དེ་ལ་དེ་ནི་བཅད་ཤེས་ཟེར་གི་རེད་ཟེར་གི་རེད། ཁོ་ཚོ་གིས་བཅད་ཤེས་ཡིན་ན་དྲན་པ་ཡིན་པས་ཁྱབ་པ་ད་ཁས་ལེན་གི་མི་འདུག་སྟེ། ཡིན་ན་ཡང་གནས་ཚུལ་ལ་བཅད་ཤེས་ཡིན་ན་དྲན་པ་ཡིན་པས་ཁྱབ་པ་རེད། ཁོ་ཚོ་མངོན་སུམ་བཅད་ཤེས་ཟེར་གྱི་ཁས་ལེན་གི་རེད། ག་རེ་ཟེར་ན། བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་མངོན་སུམ་ཚད་མ། བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ། དེ་ནི་གཉིས་པ་གསུམ་པ་བཞི་པ་མན་ཆད་ཚང་མ་མངོན་སུམ་བཅད་ཤེས་ཡིན་ཟེར་གི་རེད། ད་དེ་ཡིན་དུས་དེ་ལ་དེ་བཅད་པའི་ཡུལ་ཅན། ད་བཅད་ཤེས་དགག་པ་ལ་རྩ་བའི་ས་བཅད་གཉིས། ཕྱོགས་སྔ་མ་དང་དེ་དགག་པ་གཉིས། དང་པོ་ཕྱོགས་སྔ་མ་བརྗོད་པ་ལ་དེ་ནི་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་དང་པོ་མཚན་ཉིད་ནི་ཟེར་བ་རེད། སྔར་རྟོགས་ཟིན་གྱི་བྱེད་པ་མ་ཉམས་པ་ལ་གཅིག་བཤད། སྒྲོ་འདོགས། ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་འགལ་བར་འཇུག་པ་ཟེར་ནས་གཉིས་བཤད་དགོས་རེད། མཚམས། སྔར་རྟོགས་ཟིན་གྱི་བྱེད་པ་མ་ཉམས་པ་ལ་ཟེར་ན། ཚད་མ་སྔ་མས་རྟོགས་ཚར་བའི་ཡུལ་དེ། ད་ལྟ་དེ་ནས་བསམ་བློའི་ཡུལ་དུ་གྱུར་པའི་སྒོ་ནས་ཟེར་བ་རེད། དེ་ནས་གྱུར་པའི་སྒོ་ནས། དེ་འདྲའི་ཡུལ་དེ་ལ་ཞེས་པའི་དོན་དག་མདོར་ན་སྔར་རྟོགས་ཟིན་གྱི་བྱེད་པ་མ་ཉམས་པ་ལ་ཟེར་དུས་དོན་དག་ག་རེ། སྔར་ཚད་མ་སྔ་མས་རྟོགས་ཚར་བའི་ཡུལ་དེ། ད་ལྟ་ཡང་བསྐྱར་བསམ་བློའི་ཡུལ་དུ་འཁོར་བ་དེ་ལ་ཟེར། འཁོར་བ་དེ་ལ། ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་འགལ་བར་འཇུག་པ་སྟེ། དེ་མིན་དུ་འཛིན་པའི་བསམ་བློ་མེད་མཁན་གྱི་བློ་དེ་ལ་དེ་ནི་བཅད་ཤེས་ཟེར་གྱི་རེད་ཟེར་བ། བཅད་ཤེས། ད་དེ་མིན་དཔེར་ན། སྔར་ཚད་མ་སྔ་མ་འདྲ་བོ་ཡིན་ན། སྔོན་པོ། སྔར་ཚད་མ་སྔ་མ། དཔེར་ན་སྔར་ཚད་མ་སྔ་མ་དཔེར་ན་སྔོན་པོ་རྟོགས་པའི་མིག་ཤེས་ཀྱིས་སྔོན་པོ་རྟོགས་ཚར་བའི་ཡུལ་སྔོན་པོ་ལྟ་བུ་དེ། ད་ལྟ་ཡང་བསྐྱར་བློའི་ཡུལ་དུ་སྣང་། དེ་འདྲའི་སྣང་བསྡད་པའི་ཡུལ་དེ་ལ་དེ་ནི་ཁ་གཏད་སྔོ་མིན་དུ་འཛིན་པའི་བསམ་བློ་མཉམ་དུ་མེད་མཁན་གྱི་བློ་དེ་ལ་དེ་ནི་བཅད་ཤེས་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་ཅིག་མ་ལབ་ན་འོག་གི་ཚང་མ་ལ་ཁྱབ་དགོས་རེད་བ། དེའི་ཅིག་རྒྱུ་མཚན་ཡིན་ས་རེད། མདོར་ན་སྔར་རྟོགས་ཟིན་གྱི་བྱེད་པ་མ་ཉམས་པ་ལ་ཟེར་གཅིག་བཤད། ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་འགལ་བར་འཇུག་གོ་མཚམས་བཅད། ད་སྔར་རྟོགས་ཟིན་གྱི་བྱེད་པ་མ་ཉམས་པ་ལ་ཟེར་ན། སྔར་ཚད་མ་སྔ་མས་རྟོགས་ཚར་བའི་ཡུལ་དེ། ཡང་བསྐྱར་བློའི་ཡུལ་དུ་སྣང་། སྣང་བ་དེ་ལ་དེ་ནི། སྣང་བ་དེ་ལ་ཟེར་བ་འདི་བར་མཚམས་བཅད་པ་རེད། སྔར་རྟོགས་ཟིན་བྱེད་པ་མ་ཉམས་པ་ལ་ཟེར། ད་སྔར་རྟོག་ཟིན་བྱེད་པ་མ་ཉམས་པ་ལ་ཟེར་ན་ག་འདྲ་ཅིག་འགྲེལ་པ་རྒྱག་དེ་ནས་སྔར་ཚད་མ་སྔ་མས་རྟོགས་ཚར་བའི་ཡུལ་དེ་ཡང་བསྐྱར་བློའི་ཡུལ་དུ་སྣང་བ་དེ་ལ་ཟེར་བ་རེད། ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་འགལ་བར་འཇུག་པ་ཟེར་ན། ཁ་གཏད་དེ་མིན་དུ་འཛིན་པའི་དེ་མ་ཡིན་པར་འཛིན་པའི་བསམ་བློ་མེད་མཁན་གྱི་བློ་དེ་ལ་ཨ་ནི་བཅད་ཤེས་ཟེར་གྱི་རེད་ཟེར་བ་རེད། དཔེར་ན། མཚན་གཞིའི་ཐོག་བྱས་ན་སྔར་སྔོན་པོ་རྟོགས་པའི་མིག་གི། སྔར་མིག་གི་སྔོན་པོ་འཛིན་པའི་མིག་གི་རྣམ་ཤེས་ཀྱིས་སྔོན་པོ་རྟོགས་ཚར་བའི་ཡུལ་སྔོན་པོ་དེ་ད་ལྟ་ཡང་བསྐྱར་སོ་སོའི་བསམ་བློའི་ཡུལ་དུ་སྣང་། དེ་འདྲ་སྣང་བསྡད་པའི་ཡུལ་སྔོན་པོ་དེ་ལ་སྔོ་མིན་དུ་འཛིན་པའི་སྔོན་པོ་མ་རེད་བསམ་པའི་ཨ་ནི་ཁ་གཏད་ཀྱི་བསམ་བློ་མེད་པའི་བློ་དེ་ལ་བཅད་ཤེས་ཟེར་གྱི་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་སྔར་རྟོག་ཟིན་གྱི་བྱེད་པ་མ་ཉམས་པ་ལ་ཟེར་རེད། དེ་ནས་ཁོ་རང་ཚོ་གི་འདི་ལ་དེ་ནས་ཁོ་རང་ཚོ་གིས་བྱས་ན་འདི་འདྲ་རེད། དང་པོ་ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་འགལ་བ་ཟེར་ཏེ་སྔོན་ལ་ཡོང་། དེ་ནས་སྔར་རྟོག་ཟིན་གྱི་བྱེད་པ་མ་ཉམས་པ་ཟེར་ཏེ་རྗེས་ལ་ཡོང་གི་འདུག་དེ་འདྲས་བྱས་ནས་འགྲིག་གི་རེད་ད། དཔེར་ན། སྒྲོ་འདོགས་ཀྱི་ལྡོག་ཕྱོགས་དང་འགལ་བར། སྒྲོ་འདོགས་ཀྱི་ལྡོག་ཕྱོགས་དང་འགལ་བར་འཇུག་པ་ཟེར་དུས། དེ་ནས་སྔོ་མིན་དུ་སྔར་ཚད་མ་སྔ་མས་སྔོ་མིན་དུ་འཛིན་པའི་སྒྲོ་འདོགས་བཀག་ཚར་བའི་དོན་སྔོན་པོ་ལྟ་བུ་དེ་ལ་ཟེར་བ་རེད། སྔར་རྟོག་ཟིན་གྱི་བྱེད་པ་མ་ཉམས་ཡང་བསྐྱར་ཕྱིས་སུ་དེ་ནས་དྲན་ནས་འཛིན་པའམ་སྣང་ནས་འཛིན་པ་དེ་འདྲའི་བློ་དེ་ལ་བཅད་ཤེས་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་ལམ་ནས་ཡང་ད་ལྟ་སྔོན་མ་ཞུས་པ་ནང་བཞིན་གྱི་ཨ་ནི་སྔར་རྟོག་ཟིན་གྱི་བྱེད་པ་མ་ཉམས་པ་ལ་ཟེར་བ་མཚམས་གཅིག་བཅད། ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་འགལ་བར་འཇུག་པ་ཟེར་མཚམས་གཅིག་བཅད། ད་འདིར་ང་རང་ཚོ་གི་བཤད་སྟངས་དང་ཁྱོན་ནས་འདྲ་གི་མ་རེད། ཡིན་ན་ཡང་ད་ཁོང་ཚོ་དེ་རེད་ཟེར། སྔར་རྟོག་ཟིན་བྱེད་པ་མ་ཉམས་པ་ལ་ཟེར་ན་དོན་དག་གཅིག་རེད་བ། སྔར་ཚད་མ་སྔ་མས། ཚད་མ་སྔ་མ་ག་རེ། སྔར་ཚད་མ་སྔ་མ་མངོན་སུམ་ཡང་ན་རྗེས་དཔག་གིས་རྟོགས་ཚར་བའི་ཡུལ་སྔོན་པོ་ལྟ་བུ་དེ་ཡང་བསྐྱར་བསམ་བློའི་ཡུལ་དུ་འཁོར། དེ་འདྲའི་འཁོར་བའི་ཡུལ་སྔོན་པོ་དེ་ལ་ཟེར་བ་རེད། ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་འགལ་བར་འཇུག་པ་ཟེར་ན། སྔོན་པོ་མ་རེད་བསམ་པའི་བསམ་བློ་དེ་ནི་ཁ་གཏད་བསམ་བློ་དེ་འདྲའི་གང་ཡང་མེད་མཁན་གྱི་བློ་དེ་ལ་དེ་ནི་བཅད་ཤེས་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དབྱེ་ན་གཉིས་ཏེ་ཟེར། དབྱེ་ན་གཉིས་ཡོད་རེད་ཟེར། དབྱེ་ན་གཉིས་ཏེ་ཟེར་དུས་དེ་ནི་མངོན་སུམ་བཅད་ཤེས་དང་རྟོག་པ་བཅད་ཤེས་ཟེར་བ། ད་རྟོག་པ། ང་རང་ཚོའི་ལུགས་ལ་མངོན་སུམ་བཅད་ཤེས་སྲིད་ཀྱི་མ་རེད། རྟོག་པ་བཅད་ཤེས་ཡོད་རེད། བྱས་ཙང་ད་དེ་དབྱེ་ན་མངོན་སུམ་བཅད་ཤེས་དང་རྟོག་པ་བཅད་ཤེས་གཉིས་ཏེ་ཟེར་བ་རེད། དེ་ན་ནི་དེ་ཤེས་ཡོད་རེད། དེ་ན་ནི་མངོན་སུམ་བཅད་ཤེས་ཞེས་བྱ་བ་ག་འདྲ་ཅིག་ལ་ཟེར། རྟོག་པ་བཅད་ཤེས་ཞེས་བྱ་བ་ག་འདྲ་ཅིག་ལ་ཟེར་ཟེར་ན་ཟེར་བ་རེད། དེ་ནི་མངོན་སུམ་བཅད་ཤེས་ཞེས་བྱ་བ་ཟེར་ན། མངོན་སུམ་བཅད་ཤེས་ཟེར་ན་ཞེས་པའི་དོན་དག་རེད། དང་པོ་མངོན་སུམ་བཅད་ཤེས་ཞེས་བྱ་བ་སྟེ། དང་པོ་མངོན་སུམ་བཅད་ཤེས་ཟེར་ན། སྔར་སྔོན་པོ་མཐོང་བའི་རྗེས་ལ་སྔོན་པོ་མཐོང་བ་ལྟ་བུ་སྟེ། དེ་ནི་སྔོ་འཛིན་སྔོན་པོ་འཛིན་པའི་མིག་ཤེས། སྔོན་པོ་འཛིན་པའི་མིག་ཤེས་སྐད་ཅིག་གཉིས་པ་མན་ཆད་ལ་ཟེར་གྱི་རེད་ཟེར་བ་རེད། ད་མངོན་སུམ་བཅད་ཤེས་ཞེས་བྱ་བ་ཟེར། མངོན་སུམ་བཅད་ཤེས་ཞེས་བྱ་བ་ཟེར་དུས། ཞེས་བྱ་བ་ཟེར་ན་མིང་གི་དོན་དག་རེད། རྒྱ་གར་གྱི་ནཱམ་ཟེར་གྱི་འདུག་བ། དེ་ལ་དོན་དག་རེད། ཨ་ནི་ཟེར་ན་ཞེས་པའི་དོན་དག་རེད་བ། དང་པོ་མངོན་སུམ་བཅད་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སྔར་སྔོན་པོ་མཐོང་བའི་རྗེས་ལ་སྔོན་པོ་མཐོང་བ་ལྟ་བུ་སྟེ། སྔར་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་གིས། སྔར་སྔོ་འཛིན་མིག་ཤེས་སྐད་ཅིག་དང་པོས་སྔོན་པོ་མཐོང་ཚར་བའི་མཇུག་ལ། སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ། གསུམ་པ། བཞི་པ། ལྔ་པ་ལ་སོགས་པ་ཡང་དེ་ཚོ་ཚང་མ་མངོན་སུམ་བཅད་ཤེས་རེད་ཟེར་བ་རེད། དེ་མངོན་སུམ་ཡང་རེད། བཅད་ཤེས་ཡང་རེད། ག་རེ་རེད་ཟེར་དུས་གང་ལ་དེ་ནས་མངོན་སུམ་རེད། ག་རེ་ཟེར་ན་མིག་ཤེས་མ་འཁྲུལ་བ་རེད། བཅད་ཤེས་རེད། ཡུལ་སྔོན་པོ་ད་ག་རང་འཛིན་པ་རེད་ཟེར་བ་རེད། བྱས་ཙང་སྔར་སྔོན་པོ་མཐོང་བའི་རྗེས་ལ་སྔོན་པོ་མཐོང་བ་ལྟ་བུ་སྟེ། དེ་ནས་སྔོ་འཛིན་མིག་ཤེས་སྐད་ཅིག་དང་པོས་སྔོན་པོ་མཐོང་གི་ཡོད་རེད། དེའི་རྗེས་ལ་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ། གསུམ་པ། བཞི་པ་དང་སྔོན་པོ་མཐོང་གི་ཡོད་རེད། དེ་ཡིན་དུས་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ། གསུམ་པ། བཞི་པ་ལ་སོགས་པ་ཐམས་ཅད་མངོན་སུམ་བཅད་ཤེས་ཡིན་ཟེར་བ་རེད། ད་རྟོག་པ་བཅད་ཤེས་ཟེར་ན་རྟོག་པ་བཅད་ཤེས་ལ་གཉིས་ཡོང་གི་འདུག་ཁོང་ཚོས། དེ་ནས་རྟོག་པ་བཅད་ཤེས་ཞེས་བྱ་བ་ཟེར་ན། རྟོག་པ་གཉིས་པ་རྟོག་པ་བཅད་ཤེས་ཟེར་ན་ཟེར་བ་ག་འདྲ་རེད་ཟེར་ན། མངོན་སུམ་གྱི་རྗེས་སུ་སྐྱེས་པའི་ངེས་ཤེས་དེ། ཨ་ནི་སྔོན་པོ་མཐོང་མཁན་གྱི་མིག་གི་སེམས་ཀྱི་རྗེས་སུ་སྐྱེས་པའི་སྔོན་པོ་དྲན་པའི་ངེས་ཤེས་དེ་ལ། དེ་ནི་རྟོག་པ་བཅད་ཤེས་ཟེར་གྱི་རེད་ཟེར། དཔེར་བརྗོད་གཅིག་རེད། མངོན་སུམ་གྱི་རྗེས་སུ་སྐྱེས་པའི་ངེས་པ་ཟེར་ན། སྔོན་པོ་མཐོང་མཁན་གྱི་མིག་གི་སེམས་ཀྱི་རྗེས་སུ་བྱུང་བའི་སྔོན་པོ་དྲན་པའི་དེ་ནི་ངེས་ཤེས་དེ་ལ་དེ་ནི་མངོན་སུམ་རྟོག་པ་བཅད་ཤེས་ཟེར་གྱི་རེད་ཟེར་བ། རྟོག་པ་བཅད་ཤེས་གཅིག་རེད། རྟོག་པ་བཅད་ཤེས་གཅིག་འདི་རེད་ཟེར་བ། དཔེར་ན་ང་རང་ཚོ་དང་པོར་མ་ན་ལི་མངོན་སུམ་དུ་མཐོང་། ཨ་ནི་མ་ན་ལི་མངོན་སུམ་དུ་མཐོང་ཚར་ནས་ཤག་ལ་སླེབས་དུས་མ་ན་ལི་དྲན་པའི་ཤེས་པ་ཅིག་ཡོང་གི་རེད་བ། འདི་ལ་མངོན་སུམ་གྱི་རྗེས་སུ་སྐྱེས་པའི་ཤེས་པ་ཟེར་བ་རེད། དེ་ནི་རྗེས་དཔག་ལ་སོགས་རྟོག་པའི་རྗེས་སུ་སྐྱེས་པའི་དྲན་པ་ཟེར་ན། དེ་ནི་རྗེས་དཔག་ཚད་མ་ཡང་རྗེས་དཔག་ཚད་མའི་རྗེས་སུ་བྱུང་བའི་རྟོག་པ། ཨ་ནི་འདས་པའི་རྗེས་དཔག་ལ་སོགས་རྟོག་པ་ཟེར། དེ་ནི་རྗེས་དཔག་ལ་སོགས་རྟོག་པ་ཟེར་དུས་དེ་ནི་འདི་རེད་བ། རྗེས་དཔག་ཚད་མའི་དང་པོར་རྗེས་དཔག་ཚད་མ་སྐྱེ། དེའི་རྗེས་སུ་རྗེས་དཔག་ཚད་མའི་བསྒྲུབ་བྱ་དྲན་པའི་བློ་དེ་ལ་ཡང་རྟོག་པ་བཅད་ཤེས་ཟེར་གྱི་རེད། ལ་སོགས་པའི་ནང་དུ་འདས་པ་དྲན་པའི་བློ་དེ་འདྲ་ཡོང་གི། འདས་པ་དྲན་པའི་རྟོག་པ་དེ་འདྲ། འདས་པ་དྲན་པའི་རྟོག་པ་དེ་འདྲ་ཡོང་གི་རེད། ཡུལ་འདས་པ་དྲན་པའི་རྟོག་པ་ཡོང་གི་རེད། འདིའི་གི་རྗེས་སུ་བྱུང་བའི་རྣམ་རྟོག་དེ་ཚོ་ལ་ཡང་ཨ་ནི་རྟོག་པ་བཅད་ཤེས་ཟེར་གྱི་རེད་ཟེར་གྱི་རེད། ད་འདི་ལ་རྗེས་དཔག་ལ་སོགས་ཟེར་དུས་ཁ་ཤས་ནང་ལ་མི་འདུག་ད་ནི་རྗེས་དཔག་ཟེར་དུས་ལ་སོགས་པའི་ནང་ལ་དེ། དེ་ནས་ག་སོགས་རེད། ད་སོགས་ཁོངས་ནང་ལ་ཡོད་ན་ནི། དེ་འོ་ཡུག་པོ་གི་གཅིག་གསུངས་འདུག་འདས་པ་དྲན་པའི་རྟོག་པ་ཟེར་འདུག་དེ་ཡིན་ན་དེ་ནི་འདས་པ་རེད་བ་ད། རྗེས་དཔག་ཚད་མའི་རྗེས་སུ་བྱུང་བའི་དྲན་པ་དང་། འདས་པ་དྲན་པའི་རྟོག་པའི་རྗེས་སུ་བྱུང་བའི་རྣམ་རྟོག་དེ་ཚོ་ཚང་མ་རྟོག་པ་བཅད་ཤེས་རེད་ཟེར་བ་རེད། དཔེར་ན། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མའི་མཇུག་ལ། ཡང་བསྐྱར་སྒྲ་མི་རྟག་པར་དྲན་པའི་ངེས་ཤེས་ཡོང་གི་རེད། དེ་རྟོག་པ་བཅད་ཤེས་རེད་ཟེར་བ་རེད། ཞེས་ཟེར་རོ་ཟེར་བ་རེད། གཉིས་པ་དེ་དགག་པ་ལ། ད་གཉིས་པ་བཅད་ཤེས་དེ་དགག་པ་ལ། དེ་ནས་རྩ་བའི་ས་བཅད་གཉིས་ཡོད། སྤྱིར་དགག་པ་དང་། བྱེ་བྲག་ཏུ་མངོན་སུམ་བཅད་ཤེས་དགག་པ་གཉིས་ཡོད་པ་ལས། དང་པོ་གཉིས་པ་བཅད་ཤེས་དེ་དགག་པ་ལ་གཉིས་ཡོད་རེད། བཅད་ཤེས་དེ་དགག་པ་ལ་རྩ་བའི་ས་བཅད་གཉིས། དེ་ནས་སྤྱིར་དགག་པ་དང་། བྱེ་བྲག་ཏུ་མངོན་སུམ་བཅད་ཤེས་དགག་པ་དང་གཉིས་ཡོད་པ་ལས། དང་པོ་སྤྱིར་དགག་ན། སྤྱིར་དགག་པ་ལ་དེ་ནས་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ཕྱེ་ན་ཟེར་བ། བཅད་ཤེས་རིགས་པས་མཐའ་དཔྱད་ན། མ་རྟོགས་པ་དང་ལོག་རྟོག་དང་། ཡང་ན་ཚད་མ་ཉིད་གྱུར་དེ་ལས་གཞན་པའི་བློ་མི་སྲིད་ཟེར་བ། ད་བཅད་ཤེས་རིགས་པས་མཐའ་དཔྱད་བྱས་ན། བཅད་ཤེས་ཟེར་མཁན་དེའི་ཐོག་ལ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན། བཅད་ཤེས་རིགས་པས་མཐའ་དཔྱད་ན་ཟེར་ན། བཅད་ཤེས་ཟེར་མཁན་དེ་ལ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན། ཡང་ན་མ་རྟོགས་པ་ཆགས་ཀྱི་འདུག་ཡང་ན་ལོག་རྟོག་ཟེར་ལོག་ཤེས་ཆགས་ཀྱི་འདུག་ཡང་ན་ཚད་མ་ཆགས་ཀྱི་འདུག་མ་གཏོགས། མ་རྟོགས་པ་དང་ལོག་རྟོག་དང་ཚད་མ་ལས་གཞན་པའི་བློ་བཅད་ཤེས་ཟེར་ཟུར་པ་ཅིག་རྩ་བ་ནས་སྲིད་ཀྱི་མི་འདུག་ཟེར་བ། བཅད་ཤེས་དེ་ང་རང་ཚོ་ཁས་ལེན་གྱི་ཡོད་རེད་དེ། ང་རང་ཚོ་བཅད་ཤེས་དེ་མ་རྟོགས་པའི་བློའི་ཁོངས་གཏོགས་རེད། མ་གཏོགས་བློ་རིག་ཟུར་པ་ཡོད་མ་རེད། མ་རྟོགས་ལོག་རྟོག་ཐེ་ཚོམ་ལས་ཟུར་དུ་ཡོད་མ་རེད་དེ། ཁོས་ཟུར་དུ་ཤེས་པ་འདི་མ་བྱུང་བ་རེད། ཨ་ནི། བཅད་ཤེས་རིགས་པས་མཐའ་དཔྱད་ན་ཟེར། བཅད་ཤེས་དེ་ལ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཡང་ན་མ་རྟོགས་པའི་བློ་ཆགས་ཀྱི་འདུག་ཟེར་བ་རེད། ད་འདི་མ་རྟོགས་བློ་གི་མཚན་ཉིད་འོག་ལ་ཡོང་ཡ་རེད། མ་རྟོགས་པ་ཟེར་ན་ད་གང་ལྟར་ཡུལ་གང་ཡང་མ་རྟོགས་པ་ཅིག་ལ་ཟེར་དགོས་ཀྱི་རེད། ག་རེ་ཟེར་ན། མངོན་སུམ་དེ་བུམ་པ་མངོན་སུམ་མཐོང་ཚར་བའི་མཇུག་ལ་བུམ་པ་དྲན་པའི་དེའི་འོག་རུ་བ་དྲན་པ་དེ་ཡུལ་རྟོགས་དང་མ་རྟོགས་ཟེར། ཡུལ་མ་རྟོགས་པ་རེད། རྟོགས་ཡ་ཡུལ་ཁོ་རང་ཡོད་མ་རེད། དྲན་པ་རེད་མ་གཏོགས་རྟོགས་ཡོད་མ་རེད། དཔེར་ན་མ་ན་ལི་ལ་ང་ཚོ་ཕྱིན། མིག་གིས་མ་ན་ལི་མངོན་སུམ་དུ་མཐོང་། ཨ་ནི་དེ་ནས་ཤག་ནས་མ་ན་ལི་དྲན་བསྡད་པ་ཡིན་ན། མ་ན་ལི་དྲན་མཁན་ཤག་དེ་གིས་མ་ན་ལི་རྟོགས་དང་མ་རྟོགས་ཟེར་ན་རྟོགས་ཡོད་མ་རེད། དྲན་པ་རེད། མ་ན་ལི་དྲན་པ་རེད་མ་གཏོགས་མ་ན་ལི་རྟོགས་ཡོད་མ་རེད། བྱས་ཙང་མ་རྟོགས་པ་ཟེར་ན་ཡུལ་གང་ཡང་མ་རྟོགས་མཁན་ཅིག་ཡུལ་གང་ཡང་མ་ཤེས་མཁན་ཅིག་ཡང་ན་ཡུལ་དེ་ཕྱིན་ཅི་ལོག་ཏུ་ཤེས་ན་རེད། ཡང་ན་ཡུལ་ལ་ཐེ་ཚོམ་ཡིན་ན་ཁོ་བློ་རིག་ཟུར་པ་ཆགས་འདུག་གོ་རེད། དེ་ནི་ལོག་རྟོག་ཟེར་ན་ལོག་པར་རྟོག་པ། ལོག་པར་ཤེས་པ། ལོག་པར་ཤེས་པ། དེ་ནི་དེ་ཡང་བྱས་ཙང་དེ་ཡིན་དུས་བཅད་ཤེས་རིགས་པས་མཐའ་དཔྱད་ན་ཟེར་ན། བཅད་ཤེས་ལ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན། ཡང་ན་མ་རྟོགས་པ་ཆགས་ཀྱི་འདུག་ཡང་ན་ལོག་རྟོག་ལོག་ཤེས་ཆགས་ཀྱི་འདུག་ཡང་ན་ཚད་མ་ཉིད་གྱུར། ཡང་ན་ཚད་མ་མངོན་སུམ་རྗེས་དཔག་ཁོ་ན་ཆགས་ཀྱི་འདུག་མ་གཏོགས། ཨ་ནི་མ་རྟོགས་པ་ལས་གཞན་པའི་བློ་བཅད་ཤེས་མི་སྲིད། ལོག་རྟོག་དེ་ལས་གཞན་པའི་བློ་བཅད་ཤེས་མི་སྲིད། ཚད་མ་དེ་ལས་གཞན་པའི་བློ་བཅད་ཤེས་མི་སྲིད་ཟེར་བ་རེད། དེ་ནས་རྩ་བ་བཤད། ད་གཉིས་པ་འགྲེལ་པ་བཤད་ནི། དཔྱོད་ན་བཅད་ཤེས་མ་རྟོགས་པར་འདུས་ཏེ་ཟེར་ན། རིགས་པས་བརྟག་དཔྱད་ཡག་པོ་བྱས་བཤད་པ་ཡིན་ན་བཅད་ཤེས་དེ་མ་རྟོགས་པའི་བློའི་ཁོངས་ལ་འདུས་ཀྱི་འདུག་ཟེར། ད་མ་རྟོགས་པ་རང་རེད་འདུག་ཟེར་བ་རེད། འདུས་ཏེ་ཟེར་བའི་དོན་དག་ལ། དཔྱོད་ན་བཅད་ཤེས་མ་རྟོགས་པར་འདུས་ཏེ་ཟེར། རིགས་པས་རྩད་གཅོད་བཏང་པ་ཡིན་ན། རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་བཅད་ཤེས་ཟེར་མཁན་དེ། ཚད་མིན་གྱི་བློ་མ་རྟོགས་པ་མ་གཏོགས་འགྲོ་འོང་ས་ཁྱོན་ནས་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། དེ་ག་རེ་མ་རྟོགས་པའི་རྒྱུ་མཚན་ག་རེ་རེད། ཁྱོད་ལ་མ་རྟོགས་པ་ཡིན་པའི་རྒྱུ་མཚན་རྟོགས་ཡ་ཡུལ་ཁོ་རང་མི་འདུག་ཟེར་བ་རེད། རྟོགས་ཡ་ཡུལ་ཁོ་རང་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཚད་མའི་ཡུལ་སྐད་ཅིག་མ་གིས་འགག་པའི་ཕྱིར་དང་ཟེར་དུས། འགག་པའི་ཕྱིར་དང་། ཚད་མ་སྔ་མའི་ཡུལ་ནི། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་འཇིག་གི་ཡིན་དུས་འགག་འགྲོ་གི་རེད། འགག་འགྲོ་དུས་གང་ལ་དེ་ནས་སྔར་རྟོགས་ཟིན་པ་དེ་ཡང་བསྐྱར་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། ད་བཅད་ཤེས་དེ་མ་རྟོགས་པར་འདུས་ཏེ་ཟེར་ན། རིགས་པས་རྩད་གཅོད་བཏང་ན་བཅད་ཤེས་ཡིན་ན་མ་རྟོགས་པའི་བློ་ཡིན་པས་ཁྱབ་སྟེ་ཟེར་བ་རེད། ག་རེ་ཟེར་ན། མ་རྟོགས་པ་མ་ཡིན་ན་རྟོགས་པ་ཡིན་དགོས་རེད། རྟོགས་པ་ཡིན་ན་རྟོགས་ཡ་ཡུལ་དགོས་ཀྱི་ཡོད་རེད། ཁྱོད་ལ་ཡུལ་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཚད་མ་སྔ་མའི་ཡུལ་སྐད་ཅིག་མ་ཉིད་འགག་པའི་ཕྱིར། ཚད་མ་སྔ་མའི་ཡུལ་སྐད་ཅིག་མ་ཡིན་དུས། ཚད་མ་སྔ་མའི་ཡུལ་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ཡིན་དུས་ག་ལ། ཁྱོད་ལ། སྔར་དེ་ཡིན་དུས་ག་ལ་སྔར་རྟོགས་ཟིན་པ་དེ། སྔར་ཚད་མ་སྔ་མས་རྟོགས་ཟིན་པ་དེ་སྐད་ཅིག་པ་ཡིན་དུས་འགག་ཚར་བ་རེད། དེ་ཁྱོད་ལ་ཡང་བསྐྱར་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་ཚད་མའི་ཡུལ་སྐད་ཅིག་མ་ཉིད་ཀྱིས་ཟེར་ན། ཚད་མ་སྔ་མའི་ཡུལ་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ཡིན་དུས་ག་ལ། དེ་ནས་ཁྱོད་རང་གི། ཁྱོད་ཀྱི་དུས་ཚོད་འཇིག་ཚར་བ་ཡིན་དུས་ཁྱོད་ཡང་བསྐྱར་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། མ་འགགས་སུ་ཟིན་ཀྱང་། ད་ཚད་མ་སྔ་མའི་ཡུལ་དེ་ཁྱེད་རང་གི་དུས་སུ་ཡོད་པའི་དབང་དུ་བཏང་ན་ཡང་ཟེར། མ་འགགས་སུ་ཟིན་ཀྱང་། ཚད་མ་སྔ་མའི་ཡུལ་དེ་བཅད་ཤེས་ཁྱེད་རང་གི་དུས་སུ་ཡོད་པའི་དབང་དུ་བཏང་ན་ཡང་། བློས་སྔར་རྟོགས་ཟིན་པའི་ཕྱིར་ཟེར་ན། ཚད་མ་སྔ་མས་རྟོགས་ཚར་བ་ཡིན་དུས་ཕྱིས་རྟོགས་པར་བྱ་རྒྱུ་མེད། དེ་ནི་བཅད་ཤེས་ཁྱོད་རང་ལ་རྟོགས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། དཔེར་ན། ཤིང་བཅད་ཟིན་པས་སྟ་རེ་གཅོད་བྱེད་མ་ཡིན་པའམ་ཟེར་ན། ཤིང་བཅད་ཚར་བ་ཡིན་ཙང་ད་སྟ་རེ་དེས་བཅད་ཚར་བའི་ཤིང་དེ་གཅོད་བྱེད་མ་རེད་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་རེད། ག་སོང་ན། ཤིང་བཅད་ཟིན་པས་སྟ་རེ་གཅོད་བྱེད་མ་ཡིན་ཟེར་ན། ཤིང་བཅད་ཚར་བ་ཡིན་ཙང་སྟ་རེ་དེས་བཅད་ཚར་བའི་ཤིང་དེ་གཅོད་བྱེད་མ་རེད། གཅོད་བྱེད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་གྱི་ཚད་མ་སྔ་མས་རྟོགས་ཚར་བ་ཡིན་དུས། དེ་ནི་རྟོགས་ཚར་བ་ཡིན་དུས་དེ་ནི་བཅད་ཤེས་ཁྱོད་ཚད་མ་སྔ་མའི་ཡུལ་དེ་རྟོགས་མཁན་མ་རེད་ཟེར་བ་རེད། ད་མ་འགགས་སུ་ཟིན་ཀྱང་ད་ཚད་མ་སྔ་མའི་ཡུལ་དེ་བཅད་ཤེས་ཁྱོད་རང་གི་དུས་སུ་ཡོད་ན་ཡང་། བློས་སྔར་རྟོགས་ཟིན་པའི་ཕྱིར་ཟེར་ན། ཚད་མ་སྔ་མས་རྟོགས་ཚར་བ་ཡིན་དུས་ཕྱིས་རྟོགས་པར་བྱ་རྒྱུ་མེད་ཟེར་ན། བཅད་ཤེས་ཁྱོད་ལ་རྟོགས་ཡ་ཁོ་ན་ཡོད་མ་རེད་ཟེར་གོ་རེད། དེ་ཡིན་དུས་དེ་དཔེར་ན་ཤིང་བཅད་ཟིན་པས་སྟ་རེ་གཅོད་བྱེད་མ་ཡིན་ཟེར་ན། དེ་ནི་ཤིང་བཅད་ཚར་བ་ཡིན་ཙང་ད་སྟ་རེ་དེས་བཅད་ཚར་བའི་ཤིང་དེ་དེ་ནི་གཅོད་བྱེད་མ་རེད་ཟེར་གོ་རེད། ཡང་ན་བསྒྲུབས་ཟིན་པས་མ་གྲུབ་པ་འདུ་བ་བཞིན་ནོ་ཟེར་ན། བསྒྲུབ་བྱ་སྒྲ་མི་རྟག་པ་བསྒྲུབས་ཚར་བ་ཡིན་ཙང་། ད་རྟགས་བྱས་པ་ལྟ་བུ་དེ་བསྒྲུབས་ཚར་བའི་སྒྲ་མི་རྟག་པའི་བསྒྲུབ་བྱ་དེའི་སྒྲུབ་བྱེད་མ་ཡིན་པ་ནང་བཞིན་རེད་ཟེར་བ་རེད། དེ་ནི་བསྒྲུབ་བྱ་བསྒྲུབས་པས་མ་གྲུབ་པ་འདུ་བ་བཞིན་ནོ་ཟེར་ན། བསྒྲུབ་བྱ་སྒྲ་མི་རྟག་པ་དུ་བསྒྲུབས་ཚར་བ་ཡིན་ཙང་། དེ་ནི་རྟགས་བྱས་པ་ལྟ་བུ་དེ་བསྒྲུབ་བྱ་བསྒྲུབས་ཚར་བ་སྒྲ་མི་རྟག་པ་ལྟ་བུ་དེའི་སྒྲུབ་བྱེད་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་ད་ག་རེ་ཆགས་པ་རེད། དེ་ནི་བཅད་ཤེས་དེ་ལ་ངོ་མ་རྩད་གཅོད་བཏང་ན་རྟོགས་ཡ་ཡུལ་ཡོད་མ་རེད། རྟོགས་ཡ་ཡུལ་མེད་བཞིན་དུ་རྟོགས་སུ་ཁས་ལེན་པ་ཡིན་ན་ཁྱོད་རང་གྲངས་ཅན་པའི་ལབ་པ་དང་གཅིག་པ་ཆགས་ཀྱི་འདུག་ཟེར་བ་རེད། གྲངས་ཅན་པའི་བལྟ་བྱ་མེད་པའི་ལྟ་བྱེད་ཟེར་ན། དེ་ནི་ཤེས་ཡ་གང་ཡང་མེད་པ་ལ་ལྟ་ས་གང་ཡང་མེད་པ་ལ་ལྟ་མཁན་ཡིན་ཟེར་བ་དང་། ཤེས་བྱ་མེད་ཅིང་ཤེས་དང་བལྟ་བྱ་མེད་པའི་ལྟ་བྱེད་ཟེར་དུས་གང་ལ་ལྟ་ཡ་གང་ཡང་མེད་པ་ལ་ལྟ་མཁན་ཡིན་ཟེར་བ་དང་། ཤེས་བྱ་མེད་ཅིང་ཤེས་བྱེད་ཟེར་ན། དེ་ནི་ཤེས་ཡ་གང་ཡང་མེད་པ་ལ་ཤེས་མཁན་ཡིན་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ག་རེ་ཁས་ལེན་པ་རེད། ད་བཅད་ཤེས་དེ་ལ་རྟོགས་བྱ་ཡུལ་ཡོད་མ་རེད། རྟོགས་བྱ་ཡུལ་མེད་བཞིན་དུ་ད་དུང་རྟོགས་མཁན་ཡིན་ཟེར་ཁས་ལེན་པ་ཡིན་ན། བལྟ་བྱ་མེད་པའི་ལྟ་བྱེད་ཁས་ལེན་པ་རེད། ཤེས་བྱ་མེད་པའི་ཤེས་བྱེད་ཁས་ལེན་པ་རེད། བྱས་ཙང་དེ་ཡིན་དུས་ད་གོང་དུ་དེ་རེད་བ་ག་སོང་རེད། དེ་ནས་ཚད་མ་སྔ་མའི་ཡུལ་འགག་ཚར་བ་ཡིན་ཙང་བཅད་ཤེས་ལ་རྟོགས་བྱ་ཡོད་མ་རེད། ཚད་མ་སྔ་མས་རྟོགས་ཚར་བ་ཡིན་ཙང་བཅད་ཤེས་ལ་རྟོགས་བྱ་ཡོད་མ་རེད། རྟོགས་བྱ་མེད་བཞིན་དུ་བཅད་ཤེས་དེ་རྟོགས་བྱེད་ཡིན་ཟེར་ལབ་པ་ཡིན་ན། དེ་ནི་བལྟ་བྱ་མེད་པའི་ལྟ་བྱེད་ཟེར་ན། དེ་ནི་ལྟ་ཡ་གང་ཡང་མེད་པ་ལ་ལྟ་མཁན་ཡིན་ཟེར་ཁས་ལེན་པ་དང་། ཤེས་བྱ་མེད་ཀྱང་ཤེས་བྱ་མེད་ཤེས་བྱེད་འདོད་པ་ཙམ་ཤེས་ཡ་གང་མེད་ན་ཤེས་མཁན་དུ་འདོད་པ་རང་རེད། དེ་འདྲའི་འདོད་པ་ཡིན་ན་དེ་འདྲ་ཅིག་གྲངས་ཅན་པས་ལབ་ཀྱི་ཡོད་རེད། མུ་སྟེགས་གྲངས་ཅན་པས་ལབ་ཀྱི་ཡོད་རེད་ཟེར་ན་སྤྱོད་འཇུག་ནས་གསུངས་པ་རེད། ཨ་ནི་ཁྱེད་རང་གྲངས་ཅན་པའི་ལུགས་ལ་འགྲོ་གི་རེད་ཟེར་གྱི་རེད། དེ་ནས་གལ་ཏེ་མ་རྟོགས་པ་རྟོགས་རྒྱུ་མེད་ཀྱང་མཚམས་བཅད། རྟོགས་ཟིན་ཉིད་ལ་གནས་ནས་མཚམས་བཅད། དྲན་པར་བྱེད་པས་མཚམས་བཅད། བཅད་ཤེས་ཀྱི། དེ་ནས་བཅད་ཤེས་ཀྱི་བློས་རྟོགས་པ་ཡིན་ནོ་མཚམས་བཅད། འདིར་མཚམས་བཞི་ཙམ་བཅད་ན། གལ་ཏེ་མ་རྟོགས་པ་རྟོགས་རྒྱུ་མེད་ཀྱང་མཚམས་དང་པོ། རྟོགས་ཟིན་ཉིད་ལ་གནས་ནས་ཟེར་ན་མཚམས་གཉིས་པ། དྲན་པར་བྱེད་གསུམ་པ། བཅད་ཤེས་ཀྱིས་རྟོགས་པ་ཡིན་ནོ་མཚམས་བཞི་པ་རེད། བྱས་ཙང་གལ་ཏེ་མ་རྟོགས་པ་རྟོགས་རྒྱུ་མེད་ཀྱང་སྟེ་ཟེར་བ་རེད། བཅད་ཤེས་ལ་ཡུལ་མ་རྟོགས་པ་གསར་དུ་རྟོགས་ཡ་གང་མེད་པ་ཡིན་ན་ཡང་ཟེར་བ་རེད། གལ་ཏེ་མ་རྟོགས་པ་རྟོགས་རྒྱུ་མེད་ཀྱང་ཟེར་ན། བཅད་ཤེས་ལ་ཡུལ་མ་རྟོགས་པ་གསར་དུ་རྟོགས་རྒྱུ་གང་མེད་པ་ཡིན་ན་ཡང་ཟེར་བ་རེད། རྟོགས་ཟིན་ཉིད་ལ་གནས་ནས་ཏེ། ཚད་མ་སྔ་མས་རྟོགས་ཟིན་པའི་ཡུལ་དེ་ཉིད་ཡང་བསྐྱར་ཟེར་བའི་དོན། ཡང་བསྐྱར། ཨ་ནི་དྲན་པར་བྱེད་པས་ཟེར། དྲན་པར་བྱེད་པ་ཡིན་ཙང་། དེ་ནི་བཅད་ཤེས་ཀྱི་བློས་རྟོགས་པ་ཡིན་ནོ། ཨ་ནི་བཅད་ཤེས་ཀྱིས་ཡུལ་རྟོགས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ད་དེ་ཡང་བསྐྱར་ཞུས་ན་རེད་བ། གལ་ཏེ་མ་རྟོགས་པ་རྟོགས་རྒྱུ་མེད་ཀྱང་ཟེར་ན་མཚམས་དང་པོ་བཅད། རྟོགས་ཟིན་ཉིད་ལ་གནས་ནས་མཚམས་གཉིས་པ་བཅད། དྲན་པར་བྱེད་པས་མཚམས་གསུམ་པ་བཅད། བཅད་ཤེས་ཀྱིས་ཡུལ་རྟོགས་པ་ཡིན་ནོ་མཚམས་བཞི་པ་བཅད། ད་གལ་ཏེ་མ་རྟོགས་པ་རྟོགས་རྒྱུ་མེད་ཀྱང་སྟེ། བཅད་ཤེས་ལ་ཡུལ་སྔར་མ་རྟོགས་པ་ད་ལྟ་གསར་དུ་རྟོགས་རྒྱུ་གང་མེད་པ་ཡིན་ན་ཡང་ཟེར་བ་རེད། རྟོགས་ཟིན་ཉིད་ལ་གནས་ནས་ཏེ། སྔར་ཚད་མ་སྔ་མས་རྟོགས་ཟིན་པའི་ཡུལ་ད་ག་རང་ཡང་བསྐྱར་ཟེར་བ་རེད། དྲན་པར་བྱེད་པས་དྲན་པར་བྱེད་པ་ཡིན་ཙང་། བཅད་ཤེས་ཀྱི་བློས་རྟོགས་པ་ཡིན་ནོ། བཅད་ཤེས་ཀྱིས་ཡུལ་རྟོགས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དེ་འགྲུབ་ཀྱི་མ་རེད་ཟེར། དེ་ནི་དཔེ་ཁྱད་མཚར་ཆགས་ཚར་རེད་ཟེར་བ་རེད། ད་དེ་འདྲ་ཡིན་ན་ཕར་ལ་ལན་དེ་ནང་བཞིན་བྲིས་དགོས་རེད། འོ་ན་གཏན་ཚིགས་ཀྱི་སྐྱོན་ཡང་གསུམ་ལས་གཞན་པ། དུ་བས་ཚང་མང་གི་མེ་གྲུབ་པ་ལྟ་བུ་གྲུབ་ཟིན་པ་གྲུབ་པ་ཞེས་ཀྱི་སྐྱོན་བཞི་པ་ཡོད་ན་ཅི་འགག་ཟེར། ད་ཡང་དེ་གཅིག་པ་གཅིག་རྐྱང་ཕར་ལབ་རེད། ད་འདི་ལ་མཚམས་གཉིས་བྱས་ནས། འོ་ན་གཏན་ཚིགས་ཀྱི་སྐྱོན་ཡང་གསུམ་ལས་གཞན་པ། མཚམས་བཅད། དུ་བས་ཚང་མང་གི་མེ་གྲུབ་པ་ལྟ་བུ་གྲུབ་ཟིན་གྲུབ་པ་ཞེས་བྱ་བའི་སྐྱོན་བཞི་པ་ཡོད་པ་ཅི་འགག་ཟེར། མཚམས་གཉིས་པ་བཅད། ད་དང་པོ། འོ་ན་གཏན་ཚིགས་ཀྱི་སྐྱོན་ཡང་གསུམ་ལས་གཞན་པ་སྟེ། གཏན་ཚིགས་ཀྱི་སྐྱོན་ཡང་གསུམ་ལས་གཞན་པ་སྟེ། དེ་ནས་འོ་ན་རྟགས་ལྟར་སྣང་ལ་འགལ་མ་གྲུབ་མ་ངེས་གསུམ་ལས་ལྷག་པ། ལྷག་པ་ཟེར་བ་གསུམ་ལས་ལྷག་པ། དེ་ནས་དུ་བས་ཚང་མང་གི་མེ་གྲུབ་པ་ལྟ་བུ་གྲུབ་ཟིན་གྲུབ་པ་ཞེས་བྱ་བའི་སྐྱོན་བཞི་པར་ཡོད་པ་ཅི་འགག་སྟེ། དུ་བའི་རྟགས་ལས་ཐབ་ཚང་གི་ནང་དུ་མེ་གྲུབ་ཚར་བའི་རྗེས་ལ་ཡང་བསྐྱར་ཚང་མང་ཐབ་ཚང་ནང་དུ་མེ་གྲུབ་པའི་རྟགས་ལྟར་སྣང་རྟགས་དེ་ནས་བཞི་པ་ཡོད། རྟགས་ལྟར་སྣང་བཞི་པ་ཡོད་ཅེས་ལབ་ན། ཨ་ནི་ཁྱོད་དེ་ལ་དགག་པ་ག་རེ་རྒྱག་གི་ཡིན་པ་ཟེར་བ་རེད། ད་འདི་ལ་དུ་བས་ཚང་མང་ཟེར་ན་ཐབ་ཚང་གི་མིང་རེད། ང་རང་ཚོ་ཐབ་ཚང་ཟེར་གི་རེད། མཚམས་མཚམས་ལ་ཚང་མང་ཟེར་རེད། ཨ་ནི་དུ་བས་ཚང་མང་གི་མེ་གྲུབ་པ་ལྟ་བུ་གྲུབ་ཟིན་གྲུབ་པ་ཞེས་བྱ་བའི་སྐྱོན་བཞི་པ་ཡོད་པ་ཅི་འགག་ཟེར་དུས། དུ་བའི་རྟགས་ལས་ཐབ་ཚང་དུ་མེ་ཡོད་པར་གྲུབ་ཚར་བའི་རྗེས་ལ་ཡང་བསྐྱར་ཐབ་ཚང་ནང་དུ་མེ་གྲུབ་པའི་གཏན་ཚིགས་ལྟར་སྣང་བཞི་པ་ཡོད་ཅེས་ལབ་ན། ཁྱོད་རང་ཨ་ནི་རིགས་པ་གང་གི་ཐོག་ནས་ངའི་དམ་བཅའ་དེ་དགག་པ་རྒྱག་གི་ཡིན་པ་ཟེར་བ་རེད། དེ་རེད་བ། བྱས་ཙང་དེ་རེད། ད་གཅིག་པ་གཅིག་རྐྱང་ཕར་ལ་ལབ་པ་རེད། ད་ཡོང་ཡ་མེད་པའི་སྐད། ཁོ་གིས་ཚུར་ལ་ཡོང་ཡ་མེད་པའི་སྐད་ཆ་བཤད་པ་རེད། ཕར་ལ་ཡོང་ཡ་མེད་པའི་སྐད་ཆ་བཤད་པ་རེད། བྱས་ན་ འོ་ན་གཏན་ཚིགས་ཀྱི་སྐྱོན་ཡང་གསུམ་ལས་གཞན་པ་སྟེ། ཁྱོད་རང་ལབ་ཡས་དེ་ཧ་གོ་སོང་། དེ་འདྲ་ཡིན་དུས་ནམ་རྒྱུན་ནས་གཏན་ཚིགས་ལྟར་སྣང་ལ་འགལ་མ་གྲུབ་ལྟར་འགལ་མ་གྲུབ་མ་ངེས་གསུམ་བཤད་དགོས་རེད། ད་རེས་དེ་གསུམ་གྱི་སྒང་ལ་འཐད་པ། དེ་ནས་དུ་བས་ཚང་མང་གི་མེ་གྲུབ་པ་ལྟ་བུ་གྲུབ་ཟིན་གྲུབ་པ་ཞེས་བྱ་བའི་སྐྱོན་བཞི་པ་ཡོད་པ་ཅི་འགག་སྟེ། དུ་བས་ཐབ་ཚང་གི་ནང་དུ་མེ་གྲུབ་ཚར་བའི་མཇུག་ལ་ཡང་བསྐྱར་ཐབ་ཚང་ནང་དུ་མེ་གྲུབ་པའི་གཏན་ཚིགས་ལྟར་སྣང་སྐྱོན་བཞི་པ་ཡོད་ཅེས་ངས་ཁས་ལེན་བྱས་པ་ཡིན་ན། ཨ་ནི་རྒྱུ་མཚན་ག་འདྲ་ཅིག་ཐོག་ནས་ངས་དམ་བཅའ་གསར་པ་དེ་དགག་པ་རྒྱག་གི་ཡིན་པ་ཟེར་བ་རེད། དེ་ནས་ཁོས་ལན་སྤྲད་པ་རེད། དེ་ནི་གྲུབ་ཟིན་པ་ཉིད་ཀྱིས་ཤེས་འདོད་མེད་པས་མ་གྲུབ་པར་འདུག་ཟེར། ད་དེ་ནི་ཟེར། དེ་ནི་ག་རེ། དེ་ནི་ཟེར་དེ་འདི་རེད་བ། ག་སུ་རེད། དེ་ནི་ཐབ་ཚང་གི་མེ་དེ་ཟེར། དེ་ནི་གྲུབ་ཟིན་པ་ཉིད་ཀྱིས་ཟེར། ད་དེ་ནི་ཟེར་མཚམས་བཅད། གྲུབ་ཟིན་པ་ཉིད་ཀྱིས་མཚམས་བཅད། ཤེས་འདོད་མེད་པས་མ་གྲུབ་པར་འདུག་མཚམས་བཅད། དེ་ནི་ད་ཐབ་ཚང་གི་མེ་དེ་ནི་གྲུབ་ཟིན་པ་ཉིད་ཀྱིས། ད་གྲུབ། ཐབ་ཚང་ནང་ལ་མེ་ཡོད་པ་དེ་ནི། དེ་ནི་གྲུབ་ཟིན་པ་ཉིད་གྲུབ་ཚར་བ་ཡིན་དུས་སྐབས་ལ། ཤེས་འདོད་མེད་པས་མ་གྲུབ་པར་འདུག་ཟེར་ན། དེ་ནི་ཐབ་ཚང་ནང་ལ་མེ་ཡོད་དང་མེད་གཉིས་པའི་ཤེས་འདོད་སྔར་ལས་ལྷག་པ་ཅིག་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཡང་བསྐྱར་དེ་ནི་གྲུབ་ཚར་བའི་མཇུག་ཡང་བསྐྱར་ཐབ་ཚང་ནང་ལ་མེ་སྒྲུབ་ག་ཕྱིན་པ་ཡིན་ན། དེ་འདྲའི་རྟགས་དེ་རྟགས་མ་གྲུབ་པ་ནང་ཆགས་འགྲོ་གི་རེད་ཟེར། གྲུབ་ཟིན་གྲུབ་པས་མ་གྲུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ད་དེ་ཕར་ལ་གཅིག་པ་བྱས་ད། དེ་ནི་གྲུབ་ཟིན་པ་ཉིད། ད་ཁོས་ལན་དུ་དེ་ནི་ཟེར། དེ་དང་འདྲ་གི་མ་རེད་ཟེར་བ་རེད། ཐབ་ཚང་ནང་དུ་མེ་ཡོད་པ་དེ་ནི་གྲུབ་ཟིན་པ་ཉིད་ཀྱིས་དུ་བའི་རྟགས་ལ་བརྟེན་ནས་གྲུབ་ཚར་བ་རེད་ཟེར་བ། གྲུབ་ཚར་བ་ཡིན་དུས་ཤེས་འདོད་མེད་པས་ཡང་བསྐྱར་ཐབ་ཚང་ནང་ལ་མེ་ཡོད་དང་མེད་སྙམ་པའི་ཤེས་འདོད་གང་ཡང་ཡོད་མ་རེད་ཟེར་བ། ཤེས་འདོད་མེད་པ་ཡིན་དུས་ཡང་བསྐྱར་ཐབ་ཚང་ནང་ལ་མེ་ཡོད་པའི་རྟགས་གཞན་དག་ཁྱེར་ནས་སྒྲུབ་ག་ཕྱིན་པ་ཡིན་ན། དེ་འདྲའི་རྟགས་དེ་གྲུབ་ཟིན་གྲུབ་པས་མ་གྲུབ་པའི་རྟགས་ལ་ཆགས་འགྲོ་གི་རེད་མ་གཏོགས་རྟགས་ཡང་དག་ཆགས་ཀྱི་མ་རེད། ཨ་ནི་གསུམ་ལས་ལྷག་པ་བཞི་པ་ཡོད་མ་རེད། རྟགས་མ་གྲུབ་པའི་ཁོངས་བསྡུས་འགྲོ་གི་རེད་ཟེར་བ་དེ་ནི་ལབ་ན། ཨ་ནི་གཅིག་པ་གཅིག་རྐྱང་རེད། འདིར་ཡང་སྔར་རྟོགས་ཟིན་པ་ཉིད་ཀྱིས་མ་རྟོགས་པ་ཉིད་དོ་ཟེར། འདིར་ཡང་དེ་ནི་འདིར་ཡང་ཟེར་དུས་གོ་ན། མཚམས་བཅད། སྔར་རྟོགས་ཟིན་པ་ཉིད་ཀྱིས་མཚམས་བཅད། མ་རྟོགས་པ་ཉིད་དོ་མཚམས། འདིར་ཡང་འོ་ན་གཅིག་པ་གཅིག་རྐྱང་རེད། བཅད་ཤེས་བཤད་པའི་སྐབས་འདིར་ཡང་ཟེར་བ་རེད། སྔར་རྟོགས་པ་སྔར་རྟོགས་ཟིན་པ་ཉིད་ཀྱིས་ཟེར་དུས་དེ་ནི་འདི་རེད་བ། དེ་ནི་སྔར་ཚད་མ་སྔ་མས་རྟོགས་ཚར་བ་ཡིན་དུས་སྐབས་ལ། དེ་ནི་ཡང་བསྐྱར་རྟོགས་འདོད་ཀྱི། ཨ་ནི་རྟོགས་འདོད་ཀྱི་བསམ་བློ་ཟུར་པ་གང་ཡང་ཡོད་མ་རེད། མེད་པ་ཡིན་དུས་སྐབས་ལ། ཨ་ནི་མ་རྟོགས་པ་ཉིད་དོ། ཨ་ནི་དེ་འདྲའི་བློ་དེ་མ་རྟོགས་པའི་ཁོངས་གཏོགས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་འདིར་ཡང་ཟེར་མཚམས་བཅད། སྔར་རྟོགས་ཟིན་པ་ཉིད་ཀྱིས་མཚམས་བཅད། འདིར་ཡང་ཟེར་དེ་ནི་གཅིག་པ་ཅན། བཅད་ཤེས། བཅད་ཤེས་བཤད་པའི་སྐབས་འདིར་ཡང་། སྔར་རྟོགས་ཟིན་པ་ཉིད་ཀྱིས་ཟེར་ན། དེ་ནས་སྔར་ཚད་མ་སྔ་མས་ཡུལ་དེ་རྟོགས་ཚར་བ་ཡིན་དུས་སྐབས་ལ། ཡང་བསྐྱར་རྟོགས་འདོད་ཀྱི་དེ་ནས་བསམ་བློ་ཟུར་པ་གང་ཡང་ཡོད་མ་རེད། མེད་པ་ཡིན་ཙང་བཅད་ཤེས་དེ་མ་རྟོགས་པའི་བློ་ཉིད་དུ་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དེ་འདྲ་ཁོས་ལན། སྔར་རྟོགས་པ་དེ་ཉིད་ད་ལྟར། ཡང་དེ་འདྲ་ཅིག་ཡང་ཁྱེད་རང་གིས་ལན་དེ་འདྲ་སྤྲད་ནས། སྔར་རྟོགས་པ་དེ་ཉིད་ད་ལྟར་ཡང་རྟོགས་སོ་སྙམ་ན་ཟེར་ལན་སྤྲད་པ་རེད། སྔར་རྟོགས་པ་དེ་ཉིད་མཚམས་བཅད། ད་ལྟར་ཡང་རྟོགས་སོ་མཚམས་བཅད་པ་རེད། ད་དེ་ལ་ག་ཟེར་རེད། སྔར་ཡང་ཟེར་དེ་ད་ཡང་ལན་སྤྲད་སྟངས་གཞན་དག་རེད། འདི་བར་དུ་མཚམས་བཅད་ཆད་པ་རེད། ཡང་སྔར་རྟོགས་པ་དེ་ཉིད་ཟེར་ན། སྔར། ཡང་གལ་ཏེ་ཁྱེད་རང་གིས་ཚད་མ་སྔ་མས་རྟོགས་ཟིན་པ། རྟོགས་ཟིན་པ། རྟོགས་ཟིན་པའི་ཡུལ་ད་ག་རང་ཟེར་བའི་དོན། སྔར་རྟོགས་པ་དེ་ཉིད་ཟེར་ན། ཚད་མ་སྔ་མས་རྟོགས་ཚར་བའི་ཡུལ་ད་ག་རང་ཟེར་བ་རེད། ད་ལྟར་ཡང་རྟོགས་སོ་ཟེར་ན། ད་ལྟར་གྱི་ཡུལ་འདི་ཡིན་ནོ་སྙམ་དུ་འཛིན་པ་ལ་ནི་བཅད་ཤེས་ཟེར་གྱི་ཡོད་པ་ཡིན་ན་ཟེར་བ་རེད། སྔར་རྟོགས་པ་དེ་ཉིད་མཚམས་བཅད་བཅད། དེ་ནི་ད་ལྟར་ཡང་རྟོགས་སོ་སྙམ་དུ་མཚམས་བཅད་བཅད་འགྲོ་གི་རེད། ཡང་ཟེར་དེ། མཚན་གཞི་བཟུང་སྟངས་ངོས་བཟུང་སྟངས་རེད། ཁྱེད་རང་གིས་ཡང་སྐད་ཆ་བཤད་སྟངས་གཞན་དག་སྔར་རྟོགས་པ་དེ་ཉིད་ཟེར། སྔར་ཚད་མ་སྔ་མས་རྟོགས་ཚར་བའི་ཡུལ་ད་ག་རང་། ད་ལྟར་ཡང་རྟོགས་སོ་ཟེར་ན། ད་ལྟར་གྱི་འདིའོ་སྙམ་དུ་འཛིན་པ་ལ་བཅད་ཤེས་ཟེར་གྱི་ཡོད་པ་ཡིན་ན་ནི། དེ་ད་འདི་བཅད་ཤེས་འདི་བློ་རིག་ཟུར་པ་ག་རེ་མི་འདུག་ཟེར་བ་རེད། ད་དེ་མ་ཡིན་ན་དེ་བྱས་ཙང་། དེ་མ་ཡིན་ལ་ད་འདི་བར་དུ་འདི་རེད། འདི་བར་དུ་ག་རེ། བཅད་ཤེས་རིགས་པས་མཐའ་དཔྱད་ན། དེ་བཅད་ཤེས་རིགས་པས་མཐའ་དཔྱད་ན་ཟེར་དུས་བཅད་ཤེས་རིགས་པས་མཐའ་དཔྱད་ན་ཟེར། བཅད་ཤེས་རིགས་པས་མཐའ་དཔྱད་ན་དེ་རེད། ང་ཚོ་དེ། འདི་པ་ག་རེ་འགྲོ། བཅད་ཤེས་རིགས་པས་མཐའ་དཔྱད་ན་ཟེར་ཏེ། མ་རྟོགས་པ་དང་ཟེར་ཏེ་འདི་བར་དུ་ཕྱིན་པ་རེད། ད་འདི་བར་བཅད་ཤེས་རིགས་པས་མཐའ་དཔྱད་ན་མ་རྟོགས་པ་དང་ཟེར་འདི་བར་དུ་ཕྱིན་པ་རེད། ད་ཡང་ཟེར་ཏེ་དེ་ནི་ལོག་རྟོག་དང་ཟེར་ཏེ་འདི་ལོག་རྟོག་ཟེར་གླེང་བ། ད་ལོག་རྟོག་འགྲོ་སྟངས་འགྲོ། ད་བཅད་ཤེས་རིགས་པས་མཐའ་དཔྱད་ན་མ་རྟོགས་པ་དང་ལོག་རྟོག་དང་ཡང་ན་ཚད་མ་ཉིད་འགྱུར་གྱིས་ལབ་རོ། ད་འདི་བར་དུ། བཅད་ཤེས་དེ་ལ་རིགས་པས་དཔྱད་ན་མ་རྟོགས་པ་བར་དུ་འགྲོ་ས་མི་འདུག་ཟེར། ད་དེ་ནང་ནས་འདི་ཚོ་ཟུར་གྱི་མཐའ་དཔྱོད་བྱེད་སྟངས་འདྲ་མ་གཏོགས་གཙོ་བོ་དེ་བཅད་ཤེས་མ་རྟོགས་པ་ནང་འགྲོ་ཡ་རེད། ད་དེ་ཡང་ཟེར་ད་གཉིས་པ་དེ་རེད། གཉིས་པ་ཡང་ཟེར་དེ་ད་བཅད་ཤེས་ལ་རིགས་པས་བརྟག་དཔྱད་བྱེད་སྟངས་གཞན་ཡང་ཟེར་བ་རེད། ག་རེ་ཟེར་ན། བཅད་ཤེས་རིགས་པས་མཐའ་དཔྱད་ན་ཟེར་ཡོད་པ་ཡིན་དུས། ད་བཅད་ཤེས་ལ་རིགས་པས་མཐའ་དང་པོ་དཔྱད་འགྲོ་དུས་པ་ན་བཅད་ཤེས་མ་རྟོགས་པ་ཆགས་སོང་བ་རེད། ད་བཅད་ཤེས་ལ་རིགས་པས་མཐའ་དཔྱད་སྟངས་གཉིས་པ་བཞག་ན་བཅད་ཤེས་ལོག་ཤེས་ཆགས་འགྲོ་གི་རེད་ཟེར། ད་ཡང་ན་མ་རྟོགས་པ་དང་ལོག་ཤེས་དང་ཟེར་དུས་མ་རྟོགས་པ་ལོག་ད་ཡང་ཟེར། ད་བཅད་ཤེས་ལ་རིགས་པས་མཐའ་དཔྱད་སྟངས་གཞན། དེ་ནས་ཡང་ཟེར་གཉིས་པ་དེ་འདི་རེད་ཟེར་བ་རེད། ཡང་ན། སྔར་མ་རྟོགས་པ་དེ་ཉིད་ཟེར། ད་སྔར་མ་རྟོགས་པ་དེ་ཉིད་ཟེར། གལ་ཏེ་ཚད་མ་སྔ་མས་རྟོགས་ཚར་བའི་ཡུལ་ད་ག་རང་ད་ལྟར་ཡང་རྟོགས་སོ། ད་ལྟར་གྱི་འདིའོ་སྙམ་དུ་འཛིན་པ་ལ་བཅད་ཤེས་ཟེར་གྱི་ཡོད་ཟེར་བ་ཡིན་ན། དེ་ཁྱེད་རང་མ་བྱུང་ས་རེད། དེ་མ་ཡིན་ལ་ཟེར། དེ་མ་ཡིན་ལ། ཨ་ནི་ཡུལ་དེ་མ་ཡིན་པ་ལ། དེ་མ་ཡིན་ལ་ཟེར། ཡུལ་དེ་མ་ཡིན་པ་ལ། དེར་འཛིན་པའི་ཕྱིར། ཡུལ་དེར་འཛིན་པ་ཡིན་དུས། ཨ་ནི་ལོག་ཤེས་རེད་མ་གཏོགས་ཨ་ནི་བཅད་ཤེས་རེད་མི་འདུག་ཟེར། ད་དེ་ལོག་ཤེས་ཟེར་གི་རེད། ཁྱེད་རང་གིས་བཅད་ཤེས་ཟེར་གི་རེད། དོན་དག་ལ་ལོག་ཤེས་རང་རེད་འདུག་ཟེར་གི་རེད། ད་བཅད་ཤེས་རིགས་པས་མཐའ་དཔྱད་ན་མ་རྟོགས་པ་དང་ལོག་རྟོག་དང་ཡང་ན་ཚད་མ་ཉིད་འགྱུར་གྱི། དེ་ལས་གཞན་པའི་བློ་མི་སྲིད་ཟེར་དེ་རེད་བ། དེ་ཡིན་དུས་ད་འདི་བར་དུ་ག་རེ། ལོག་རྟོག་བར་དུ་ལོག་རྟོག་བཅད་ཤེས་རིགས་པས་མཐའ་དཔྱད་ན། མ་རྟོགས་པ་དང་ལོག་རྟོག་དང་ཟེར་འདི་བར་དུ་ལོག་རྟོག་སླེབས་རེད་ཡང་ཟེར་ཏེ། ད་འདི་མན་ཆད་དེ་ཡང་ན་ཚད་མ་ཉིད་འགྱུར་གྱི་དེ་ལས་གཞན་པའི་བློ་མི་སྲིད་ཟེར་ཏེ་དེ་ཚད་མ་སྐོར་ཞིག་ད་ལྟ་དྲན་པའི་རྟགས་ཀྱིས་སྔར་མྱོང་བ་དཔོག་ན་ནི་ཟེར། ད་ལྟ་དྲན་པའི་རྟགས་ཀྱིས་སྔར་མྱོང་བ་དཔོག་ནས་ཏེ། དེ་ནས་སྔར་གྱི་ཚད་མ། སྔར་ཚད་མས་རྟོགས་པ་དེ་སྔར་ཚད་མ་མངོན་སུམ་དང་རྗེས་དཔག་གིས་རྟོགས་པ་དེ་ཆོས་ཅན། ཁྱོད་རང་དུས་སུ་མྱོང་སྟེ་ད་ལྟ་དྲན་པ་ཡིན་པའི་ཕྱིར་ཞེས། དེ་ནི་ད་ལྟ་དྲན་པའི་རྟགས་ཀྱིས་སྔར་མངོན་སུམ་དང་རྗེས་དཔག་གིས་མྱོང་བ། སྔར་མངོན་སུམ་དང་རྗེས་དཔག་གིས་རྟོགས་པ་དེ་དཔོག་པའི་བྱས་པ་ཡིན་ན་ནི། དེ་འདྲ་དེ་རྣལ་འབྱོར་སྤྱོད་པ་དག་གིས་ཟེར་ན། ཨ་ནི་སྡེ་བདུན་མདོ་དང་བཅས་པའི་སྐབས་སུ་འབྲས་བུའི་རྟགས་ཟེར་གྱི་རེད། དེ་འབྲས་བུའི་རྟགས་ཡིན་དུས་དེ་འདྲ་དང་འབྲས་བུ་དེ་ལ་བརྟེན་ནས་བྱུང་བའི་བློ་དེ་རྗེས་དཔག་ཚད་མ་རེད། དེ་ཡིན་དུས་བཅད་ཤེས་དེ་རྗེས་དཔག་ཚད་མ་ལ་མ་གཏོགས་བཅད་ཤེས་ཟུར་པ་འགྲོ་ཐུབ་ས་མ་རེད་ཟེར་བ་རེད། ད་འདི་ལ་དྲན་པའི་རྟགས་ཀྱིས་སྔར་གྱི་མྱོང་བ་དཔོག་ན་ཟེར། དེ་ནས་སྔར་ཚད་མ་མངོན་སུམ་དང་རྗེས་དཔག་གིས་སྔོན་པོ་རྟོགས་པ་དེ་ཆོས་ཅན་ཟེར། ཁྱོད་རང་དུས་སུ། དེ་ནས་རང་རིག་མངོན་སུམ་གྱི་མྱོང་བ་ཡིན་ཏེ་ཟེར་བ་རེད། ཁོ་རང་གིས་ཁོ་རང་དཔེར་ན་དང་པོར་མངོན་སུམ་ཚད་མ་གིས་བུམ་པ་མངོན་སུམ་དུ་མཐོང་། ཨ་ནི་བུམ་པ་མཐོང་མཁན་གྱི་སེམས་ཁོ་རང་གིས་ཧ་གོ་འགྲོ་གི་རེད། དེ་ལ་རང་དུས་སུ་མྱོང་བ་ཟེར་གོ་རེད། བྱས་ཙང་སྔར་བུམ་པ་མཐོང་བའི་དབང་པོའི་མངོན་སུམ་ཆོས་ཅན། ཁྱོད་རང་དུས་སུ་མྱོང་བ་ཡིན་ཏེ། ད་ལྟ་ཨ་ནི་བུམ་པ་དྲན་རྒྱུ་ཡོད་པའི་ཕྱིར་ཞེས་པའི་རྟགས་བཀོད་པ་ཡིན་ན། དེ་འདྲའི་རྟགས་དེ་རྣལ་འབྱོར་སྤྱོད་པ་དག་གིས་སྡེ་བདུན་མདོ་དང་བཅས་པའི་སྐབས་སུ་འབྲས་བུའི་རྟགས་ཟེར་གྱི་རེད། དེ་འདྲའི་འབྲས་བུའི་རྟགས་ལས་བྱུང་བའི་བློ་དེ་རྗེས་དཔག་ཚད་མ་རེད་མ་གཏོགས་བཅད་ཤེས་མ་རེད་ཟེར་བ་རེད། ད་མདོར་ན། སྔར་ད་ལྟ་དྲན་པའི་རྟགས་ཀྱིས་སྔར་གྱི་མྱོང་བ་དཔོག་ན་ནི་སྟེ་ཟེར་བ་རེད། དེ་ནས་སྔོན་པོ་མཐོང་བའི་མིག་གི་ཤེས་པ་ཆོས་ཅན། ཁྱོད་སྔོན་པོ་འཛིན་བཞིན་པའི་སྐབས་སུ། དེ་ནི་ཁྱོད་རང་གིས་ཁྱོད་རང་ཧ་གོ་བ་ཡིན་ཏེ། ད་ལྟ་ཡུལ་སྔོན་པོ་མཐོང་བ་དྲན་པའི་ཕྱིར་ཞེས་པའི་རྟགས་འདི་འདྲས་བཀོད་པ་ཡིན་ན། དེ་ནས་རྣལ་འབྱོར་སྤྱོད་པའི་དག་གིས་ད་རྟགས་འདི་འདྲས་བཀོད་ནས་དེའི་རྗེས་སུ་དེ་ནས་བློ་ཅིག་བྱུང་ན། ད་དེ་འདྲའི་དེ་ཚད་མ་ཚད་མིན་ག་རེ་རེད་ཟེར་ན། དང་པོ་རྣལ་འབྱོར་སྤྱོད་པ་དག་གིས་ཟེར་ན། སྡེ་བདུན་མདོ་དང་བཅས་པའི་སྐབས་སུ་དེ་ལ་འབྲས་བུའི་རྟགས་ཟེར་གི་རེད། དེ་ལས་བརྟེན་ནས་བྱུང་བའི་བློ་དེ་རྗེས་དཔག་ཚད་མ་རེད་ཟེར་གི་རེད། ད་དང་པོ་ ད་ལྟ་དྲན་པའི་རྟགས་ཀྱིས་སྔར་གྱི་མྱོང་བ་དཔོག་ན་ནི་ཟེར་དུས་དོན་དག་དེ་ཧ་གོ་བ་ཅིག་ག་རེ། དེ་དཔེར་ན་འདི་འདྲའི་རྟགས་འདིར་བཀོད་ཀྱི་འདུག་ཨ། སྔོན་པོ་མཐོང་བའི་མིག་གི་སེམས་ཆོས་ཅན། ཁྱོད་སྔོན་པོ་མཐོང་བཞིན་པའི་སྐབས་སུ་ཁྱོད་རང་གིས་ཁྱོད་རང་ཧ་གོ་བ་ཡིན་ཏེ། ད་ལྟ་ཁྱོད་སྔོན་པོ་མཐོང་བ་ངས་དྲན་པའི་ཕྱིར་ཞེས་པའི་འདི་འདྲའི་རྟགས་བཀོད་ནས། ཨ་ནི་དེ་ལས་བརྟེན་ནས་བྱུང་བའི་བློ་དེ། དེ་ནི་བཅད་ཤེས་རེད་ཟེར་ན་དེ་བཅད་ཤེས་རྩ་ནས་མ་རེད་ཟེར་བ་རེད། ག་རེ་ཟེར་ན་རྣལ་འབྱོར་སྤྱོད་པ་དག་གིས་ཟེར་ན། སྡེ་བདུན་མདོ་དུ་བྱེད་པའི་སྐབས་སུ་ཁྱོད་རང་གིས་ད་ལྟ་བཀོད་ཡ་དེ་འབྲས་བུའི་རྟགས་ཟེར་གི་རེད། དེ་རྟགས་ལ་བརྟེན་ནས་བྱུང་བའི་བློ་དེ་རྗེས་དཔག་ཚད་མར་མ་གཏོགས་བཅད་ཤེས་མ་རེད་ཟེར་གི་རེད། ད་ང་ཚོ་འདི་ལ་ད་ལྟ་དྲན་པའི་རྟགས་ཀྱིས་སྔར་གྱི་མྱོང་བ་དཔོག་ན་ནི་ཟེར་དེ་གཅིག་གི་རེད་བ། དེ་རེད། ད་ལྟ་དྲན་པའི་རྟགས་སྔར་གྱི་མྱོང་བ་དཔོག་ན་ནི་སྟེ། དེ་ནས་སྔར་མངོན་སུམ་མཐོང་མཁན་གྱི་མིག་གི་སེམས་ཆོས་ཅན། ཁྱོད་ཀྱིས་སྔོན་པོ་མཐོང་བའི་སྐབས་སུ་ཁྱོད་རང་གིས་ཁྱོད་རང་ཧ་གོ་བ་ཡིན་ཏེ། ད་ལྟ་དེ་ནི་སྔོན་པོ་མཐོང་བ་དྲན་པའི་ཕྱིར་ཟེར་བའི་རྟགས་བཀོད་ནས། དེ་ལ་བརྟེན་ནས་བྱུང་བའི་བློ་དེ་རྗེས་དཔག་དེ་ལ་བརྟེན་ནས་བྱུང་བའི་བློ་དེ་ཨ་ནི་བཅད་ཤེས་ཡིན་ཟེར་ན། ད་འདི་བཅད་ཤེས་རེད་མི་འདུག་ཟེར་བ་རེད། ག་རེ་ཟེར་ན། རྣལ་འབྱོར་སྤྱོད་པ་དག་གིས་སྡེ་བདུན་མདོ་དང་བཅས་པའི་སྐབས་སུ་ད་ལྟ་ཁྱོད་རང་གིས་བཀོད་པའི་རྟགས་དེ་འབྲས་བུའི་རྟགས་རེད། ཨ་ནི་དེ་ལས་བརྟེན་བྱུང་བློ་དེ་རྗེས་དཔག་ཚད་མ་རེད་ཟེར་བ་རེད། ད་ཡིན་དུས་དེ་ནི་བཅད་ཤེས་རིགས་པས་མཐའ་དཔྱད་ན་དེ་ནི་མ་རྟོགས་པ་དང་ལོག་རྟོག་དང་ཡང་ན་ཚད་མ་ཉིད་འགྱུར་གྱི་ཟེར། ད་ཚད་མ་ཆགས་སྟངས་གཅིག་རེད། ད་ལྟ་དྲན་པ་ཡོད་པ་ཉིད་ནི་དེ་ལ་ལྟོས་ནས་ཟེར་ན། ད་ལྟ་དྲན་པ་ཡོད་པ་ཉིད་ནི་དེ་ལ་ལྟོས་ནས་ཏེ། དེ་སྔར་སྔོན་པོ་མཐོང་བ་དྲན་བཞིན་པའི་བློ་ཁོ་རང་གིས་ཁོ་རང་ལ་ལྟོས་ན་ཟེར་བ་རེད། ད་ལྟ་དྲན་པ་ཡོད་པ་དེ་ནི་དེ་ལ་ལྟོས་ནས་ཏེ། སྔར་སྔོན་པོ་མཐོང་བ་དྲན་བཞིན་པའི་བློ་ཁོ་རང་ཁོ་རང་ལ་ལྟོས་བཞག་པ་ཡིན་ན་ཟེར་བ་རེད། རང་རིག་ཚད་མ་ཉིད་ལས་མ་འདས་ཟེར་ན། ཨ་ནི་རང་རིག་མངོན་སུམ་པ་རེད་མ་གཏོགས་བཅད་ཤེས་དེ་རྩ་ནས་མ་རེད་ཟེར་བ་རེད། ད་སྔོན་པོ་དྲན་མཁན། སྔོན་པོ་མཐོང་བ་དྲན་མཁན་བློ་ཁོ་རང་ལ་བསམ་བཞག་པ་ཡིན་ན་ཟེར་བ་རེད། དེ་ནས་ད་ལྟ་དྲན་པ་ཡོད་པ་ཉིད་ནི་དེ་ལ་ལྟོས་ནས་ཟེར་ན། ད་ལྟ་སྔོན་པོ་མཐོང་བ་དྲན་བཞིན་པའི་བློ་ཁོ་རང་ལ་ལྟོས་བཞག་པ་ཡིན་ན། ཨ་ནི་རང་རིག་ཚད་མ་ཉིད་ལས་མ་འདས་ཟེར་ན། དེ་ནི་རང་རིག་མངོན་སུམ་རང་རེད་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། འོ་ད་འདིའི་བར་དུ་དེ་ནས་བཅད་ཤེས་རིགས་པས་མཐའ་དཔྱད་ན་ཡང་ན་ཚད་མ་ཉིད་འགྱུར་གྱི་བར་དུ་ཚད་མ་འགྲོ་སྟངས་རེད། ད་འདིའི་བར་དུ་ང་ཚོ་ག་རེ། འདི་ཡང་སྔར་རྟོགས་ཟིན་པ་ཉིད་ཀྱིས་མ་རྟོགས་པ་ཉིད་དོ་ཟེར་བར་དུ། བཅད་ཤེས་རིགས་པས་མཐའ་དཔྱད་ན་མ་རྟོགས་པ་དང་མཚམས་བཅད་པ་རེད། ཡང་ཟེར་ག་རེ། དེ་ནས་བཅད་ཤེས་རིགས་པས་མཐའ་དཔྱད་ན་དེ་ནས་ལོག་རྟོག་ཟེར་ཏེ་འདི་བྱས་པ་རེད། དེ་བཤད་པ་རེད། ད་དེ་ནི་ཚད་མ་ཉིད་དུ་གྱུར་ཟེར་ཏེ་འདི་ད་ལྟ་དྲན་པའི་རྟགས་ཟེར་འགྲོ་སྟངས་བཤད་པ་རེད། བློ་འདི་ཤེས། དེས་ན་ཚད་མ་རྣམ་འགྲེལ་ལས་ཟེར་བ། ད་དེ་ཡིན་དུས་ཀ་ན་བཅད་ཤེས་ཟེར་མཁན་དེ་ལ་རྒྱུ་མཚན་གྱི་ཐོག་ལ་བསམ་བློ་བཏང་ན་ནི། དེ་ནི་ཡང་ན་མ་རྟོགས་པ། ཡང་ན་ལོག་ཤེས། ཡང་ན་ཚད་མ་ལ་འགྲོ་གི་མ་གཏོགས་དེ་མིན་དུ་འགྲོ་ས་མེད་པའི་རྒྱུ་མཚན་དེས་ན་ཚད་མ་རྣམ་ངེས་ལས་རྣམ་འགྲེལ་ལས། གཞན་དང་མཚམས་ནས་སྦྱོར་བ་ཡི་ཞེན་པ་མཁས་པས་དྲན་པར་བཤད་ཟེར་བ་རེད། གཞན་ནི་མཚམས་ནས་སྦྱོར་བ་ཡི་ཞེན་པ་བར་མཚམས་བཅད། གཞན་ནི་མཚམས་ནས་སྦྱོར་བ་ཡི་ཞེན་པ་སྟེ་ཟེར་བ་རེད། སྔར་གྱི་མེ་དང་ཕྱིས་ཀྱི་མེ་གཉིས་གཅིག་ཏུ་གཅིག་རེད་འདུག་སྙམ་དུ་དྲན་མཁན་གྱི་བློ་དེ་ཞེན་པའི་བློ་ཡིན་ཙང་ཟེར་བ་རེད། མཁས་པས་དྲན་པར་བཤད། དེ་འདྲའི་དེ་ནི་ཞེན་བློ་དེ་ལ་མཁས་པ་རྣམས་ཀྱིས་མིང་དྲན་པ་ཟེར་ལབ་ཀྱི་རེད། དྲན་པ་ཟེར་ལབ་ཀྱི་རེད་ཟེར་བ་རེད། གཞན་དང་མཚམས་ནས་སྦྱོར་བ་ཡི་ཞེན་པ་སྟེ། སྔར་གྱི་མེ་དང་ད་ལྟར་གྱི་མེ་གཉིས་གཅིག་རེད་འདུག་སྙམ་དུ་བསམ་མཁན་གྱི་ཞེན་པའི་ཞེན་བློ་དེ། དེ་ནས་ཞེན་བློ་དེ་མཁས་པས་དྲན་པར་བཤད་ཟེར་ན། དེ་ནས་མཁས་པ་རྣམས་ཀྱིས་དེའི་མིང་ལ་དྲན་པ། དྲན་པའི་ཤེས་པ་ཟེར་མིང་བཏགས་ཀྱི་རེད་ཟེར་བ་རེད། ད་དེ་ནང་བཞིན་རེད། ག་རེ་ཟེར་ན། བཅད་ཤེས་ཀྱིས་གང་ལྟར་སྔར་ཚད་མ། བཅད་ཤེས་ཀྱིས་གང་ལྟར་སྔར་ཚད་མ་རྣམས་ཀྱིས་རྟོགས་ཟིན་པའི་དོན་དག་དེ། སྔར་ཚད་མ་སྔ་མ་རྣམས་ཀྱིས་རྟོགས་ཚར་བ་དང་ད་ལྟར་ཁོ་རང་གིས་དྲན་ཉིད་དེ་གཅིག་རེད་འདུག་བསམ་པ་རེད། གཅིག་རེད་འདུག་བསམ་པ་ཡིན་དུས་དེ་འདྲས་བསམ་མཁན་བློ་དེ་དྲན་པ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། དེ་འདི་རེད་བ། གཞན་དང་མཚམས་ནས་སྦྱོར་བའི་ཞེན་པ་ཟེར་དུས། སྔར་ཚད་མ་སྔ་མས་རྟོགས་ཚར་བ་དང་། ད་ལྟ་ཁོ་རང་གི་དྲན་བཞིན་པའི་ཡུལ་གཉིས་པོ་དེ་གཅིག་རེད་འདུག་སྙམ་དུ་བསམ་པའི་ངེས་ཤེས་འདི་ནི། མཁས་པས་དྲན་པར་བཞེད། མཁས་པ་རྣམས་ཀྱི་མིང་དྲན་པ་འདི་དྲན་པ་རེད་ཟེར་གསུང་གི་ཡོད་རེད་ཟེར་བ་རེད། ཞེས་གསུངས་པས་སོ་ཟེར། ད་འདི་བར་དུ་སྤྱིར་འགག་པ་རེད། ད་སྤྱིར་འགག་ཟེར། ད་བྱེ་བྲག་ཏུ་མངོན་སུམ་བཅད་ཤེས་འགག་པ་ལ་གཉིས་ཏེ་ཟེར་བ་རེད། ད་བྱེ་བྲག་ཏུ་ཟེར་ན་དམིགས་བསལ་དུ་ཞེས་པའི་དོན་དང་། དམིགས་བསལ་དུ་མངོན་སུམ་བཅད་ཤེས་འགྲིག་མི་འདུག་ཟེར། སྤྱིར་དེ་ནི་སྤྱིར་ད་ལྟ་དེ་ནི་སྤྱིར་མངོན་སུམ་སྤྱིར་ད་ལྟ་བཅད་ཤེས་མ་འགྲིག་པ་དེ་སྤྱིར་བཅད་ཤེས་ཡོད་མ་རེད་ཟེར་གི་མ། སྤྱིར་བཅད་ཤེས་བློ་རིག་ཟུར་པ་ཡིན་པ་དེ་བཀག་པ་རེད། དེ་སྐབས་ལ། དེ་ནི་དམིགས་བསལ་དུ་དེ་ནི་མངོན་སུམ་བཅད་ཤེས་ཟེར་མཁན་དེ་འགྲིག་མི་འདུག་ཟེར་འགག་པ་གཉིས་ཡོད་པ་ལས། དང་པོ་དེ་ནི་དེ་འགག་པ་ལ་ཟེར། མངོན་སུམ་བཅད་ཤེས་འགག་པ་ལ། ད་དེ་འགག་པ་གཉིས་ཏེ། འགག་པ་དངོས་དང་བཀག་པ་ལ་མི་འཐད་སྤང་བའོ་ཟེར་ན་རྩོད་པ་སྤང་བ་རེད། འགག་པ་དངོས། མངོན་སུམ་བཅད་ཤེས་འགྲིག་གི་མི་འདུག་ཟེར་ན་འགག་པ་དངོས་བརྒྱབ། དེ་ནས་དགག་པ་བརྒྱབ་ཞེས་པ་དེ་ལ་འགྲིག་མི་འདུག་ཟེར་ནས་སྐྱོན་སྤོང་བྱས་པ་རེད། སྐྱོན་སྤོང་དེ་སྤངས་པ་ལ། སྐྱོན་སྤོང་དེ་འགྲིག་མི་འདུག་ཟེར་ནས་སྤངས་པ་ལ་ཨ་ནི་མི་འཐད་པ་སྤངས་པ་ཟེར་བ་རེད། དེ་འདྲའི་གཉིས་ཡོད་པ་ལས་དང་པོ་དགག་པ་དངོས་ལ། དགག་པ་དངོས་ལ་ག་ཚོད་རེད། དགག་པ་བརྗོད་པ་དངོས་དང་དེའི་དོན་བསྡུ་གཉིས་ཡོད་པ་ལས་དང་པོ་རེད། དང་པོ་དགག་པ་དངོས་བརྗོད་པ་ལ། འགལ་བ་ལ་གཞི་མཐུན་དགག་པ་དང་དབང་ཤེས་རིགས་ལ་ཚད་མ་ཡིན་པ་དགག་པ་དང་གཉིས་ཡོད་པ་ལས་དང་པོ་བཤད་པ་རེད། འགལ་བ་ལ་གཞི་མཐུན་དགག་ན་ཟེར་དུས། བཅད་ཤེས་དང་མངོན་སུམ་གཉིས་པོ་དེ་གཞི་མཐུན་མི་སྲིད་པ་རེད། གཞི་མཐུན་མི་སྲིད་པ་གཞི་མཐུན་བཟོས་པ་དེ་དགག་པ་རེད། འགལ་བ་ལ་གཞི་མཐུན་ཟེར་ན། མངོན་སུམ་དང་བཅད་ཤེས་གཉིས་པོ་དེ་འགལ་བ་ཟེར་ན། གཞི་མཐུན་མི་སྲིད་པ་རེད། གཞི་མཐུན་མི་སྲིད་བཞིན་དུ་གཞི་མཐུན་བཟོས་བཞག་པ་རེད། དེ་དགག་པ་ཡིན་ན་ཟེར་བ་རེད། ད་མདོར་ན་འགལ་བ་ལ། ད་མངོན་སུམ་འགལ་བ་ལ་གཞི་མཐུན། འགལ་བ་ལ་གཞི་མཐུན་དགག་ན་ཟེར་ན། མངོན་སུམ་དང་བཅད་ཤེས་གཉིས་པོ་དེ་གཞི་མཐུན་མི་སྲིད་པ་རེད། གཞི་མཐུན་མི་སྲིད་བཞིན་དུ་བོད་སྔ་རབས་པས་མངོན་སུམ་བཅད་ཤེས་ཟེར་གཞི་མཐུན་བཟོས་བཞག་པ་རེད། དེ་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ལ་དང་པོ་རྩ་བ་ཟེར་བ་རེད། མངོན་སུམ་རྟོག་བྲལ་ད་ལྟར་བ། བཅད་ཤེས་འདས་པ་དྲན་པ་ཉིད། ཡུལ་དུས་འཛིན་སྟངས་འགལ་བ་ལ། གཞི་མཐུན་པ་ལ་ག་ལ་སྲིད་ཟེར་བ་རེད། གཞི་མཐུན་སྲིད་ཀྱི་མ་རེད་ཟེར་བ་རེད། མངོན་སུམ་དང་བཅད་ཤེས་ཡར་ཁྱེར་འོང་ན། མངོན་སུམ་བཅད་ཤེས་གཉིས་ཁྱེར་བྱས། དེ་ནས་དེ་བྱས། དྲན་པ་ཡིན་ཟེར་འདུག་སྦྱར་ཡང་འདུག་ཟེར། མངོན་སུམ། བཅད་ཤེས། རྟོག་བྲལ། དྲན་པ། ད་ལྟར་བ། དེ་ནས་འདས་པ། ཡུལ་དུས་འཛིན་སྟངས་འགལ་བ་ལ་གཞི་མཐུན་མི་སྲིད་ཟེར་འགྲོ་ཡ་རེད། ད་མདོར་ན། དེ་ནས་དེ་རེད་བ། འགྲོ་སྟངས་འདྲ་པོ་དེ། མངོན་སུམ། བཅད་ཤེས་གཉིས། རྟོག་བྲལ། དྲན་པ། འདས་པ། ད་ལྟར་བ། ཡིན་དུས། དེ་ནས་ཡུལ་དུས་འཛིན་སྟངས་འགལ་བ་ཆགས་སོང་བ་རེད། བྱས་ཙང་དེ་ལ་མངོན་སུམ་དང་བཅད་ཤེས་གཉིས་ཟེར་དུས། མངོན་སུམ་དང་། མངོན་སུམ་ཟེར་ན་ནི་རྟོག་པ་དང་བྲལ་བ་རེད། རྣམ་རྟོག་མེད་མཁན་ཅིག་རེད། མངོན་སུམ་རྟོག་བྲལ། མངོན་སུམ་ཟེར་ན་ནི་རྣམ་རྟོག་རྩ་ནས་མེད་མཁན་ཅིག་རེད། བཅད་ཤེས་དྲན་པ་ཟེར་ན། བཅད་ཤེས་ནི་དེ་ནི་རྣམ་རྟོག་རེད་ཟེར་བ་རེད། བཅད་ཤེས་དྲན་པ་ཟེར་ན། ད་བཅད་ཤེས་དེ་འདས་པ་དྲན་པའི་རྣམ་རྟོག་རེད། བཅད་ཤེས་ཟེར་ན་ནི་དྲན་པའི་རྣམ་རྟོག་རེད་ཟེར་བ་རེད། ད་གཞི་མཐུན་ཡོང་གཞི་མཐུན་མི་སྲིད་པ་ཤེས་དགོས་རེད་བ། དངོས་གནས་བྱས་ན། དེ་ནི་གཞི་མཐུན་སྲིད་ཡ་ཡོད་མ་རེད། མངོན་སུམ་རྟོག་བྲལ་ཟེར་ན། མངོན་སུམ་ཟེར་ན་རྣམ་རྟོག་མེད་མཁན་ཅིག་རེད། བཅད་ཤེས་དྲན་པ་ཟེར་ན། བཅད་ཤེས་ནི་རྣམ་རྟོག་རེད། དེ་རྣམ་རྟོག་ཡོད་མཁན་མེད་མཁན་གཉིས་དེ་གཞི་མཐུན་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ད་ཅི་རེད། དེ་ནས་དེ་རྗེས་ལ། དེ་ནས་ད་ལྟར་བ། འདས་པ་ཟེར་དུས། བཅད་ཤེས་ཀྱི་མངོན་སུམ་གྱི་ཡུལ་དེ་ད་ལྟར་བ་རེད། བཅད་ཤེས་ཀྱི་ཡུལ་དེ་འདས་པ་རེད། དེ་ཡིན་དུས་ག་ལ། དེ་ནས་དེའི་ཐོག་ལ་བསམ་བློ་བཏང་ན་ཡང་གཞི་མཐུན་སྲིད་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ། བཅད་ཤེས་དང་དེ་ད་དེ་འཛིན་སྟངས་དེ་ཁྱེར་འོང་ནས། ད་འཛིན་སྟངས་དེ་ཡ། དེ་ནས་འཛིན་སྟངས་ཡ་ཁྱེར་འོང་ན། ད་དང་པོ། མངོན་སུམ། བཅད་ཤེས། རྟོག་བྲལ། དྲན་པ། ད་ལྟར་བ། འདས་པ། འཛིན་སྟངས་ཟེར་དེ་ཡར་ཁྱེར་འོང་ནས། དེ་ནས་གཅིག་ཡར་ཁྱེར་འོང་། ད་འཛིན་སྟངས་ཟེར་ཚར་གཉིས་འགྲེལ་བ་རྒྱག་པ་རེད། བྱས་ད་མངོན་སུམ། དེ་ནས་རྟོག་བྲལ་ཟེར། མངོན་སུམ་ཟེར་ན་རྣམ་རྟོག་མེད་མཁན་ཅིག་བཅད་ཤེས་དྲན་པ་ཟེར་ན་བཅད་ཤེས་ནི་དྲན་པའི་རྣམ་རྟོག་དེ་ནས་མངོན་སུམ་གྱི་ཡུལ་ད་ལྟར་བ། བཅད་ཤེས་ཡུལ་འདས་པ། དེ་ནས་མངོན་སུམ་ནི་ཡུལ་གསལ་པོ་ཞེ་པོ་འཛིན་གྱི་ཡོད་རེད། འཛིན་སྟངས་ཡར་ཁྱེར་ནས། འཛིན་སྟངས་དེ་ མངོན་སུམ་གྱི་འཛིན་སྟངས་རེད། མངོན་སུམ་གྱི་ཡུལ་འཛིན་ལུགས་འདྲ་པོ་དེ་ཡུལ་དེ་གསལ་པོ་ཞེ་པོ་འཛིན་གྱི་ཡོད་རེད། བཅད་ཤེས་ཀྱི་ཡུལ་འཛིན་པའི་འཛིན་སྟངས་འདྲ་པོ་དེ་ནི་ཡུལ་གསལ་པོ་རྩ་ནས་འཛིན་གྱི་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་གང་ལ། བཅད་ཤེས་དང་དེ་ནི་མངོན་སུམ་གཉིས་པོ་དེ་ཡུལ་ལ་བསམ་བློ་བཏང་ན་ཡང་གཞི་མཐུན་མི་སྲིད་པ། དུས་ལ་བསམ་བློ་བཏང་ན་ཡང་གཞི་མཐུན་མི་སྲིད་པ། འཛིན་སྟངས་འགལ་བ་ཟེར་ན། འཛིན་སྟངས་ལ་བསམ་བློ་བཏང་ན་གཞི་མཐུན་མི་སྲིད་པ་ཡིན་བཞིན་དུ། བོད་སྔ་རབས་པ་ཚོ་ནི་མངོན་སུམ་བཅད་ཤེས་ཟེར་ནས་གཞི་མཐུན་བཟོས་བཞག་པ་རེད། དེ་འདྲའི་གཞི་མཐུན་བཟོས་བཞག་པ་དེ་ངོ་མ་བསམ་བློ་བཏང་ན་ག་ལ་སྲིད་དེ་རྩ་བ་རང་ནས་སྲིད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་རེད་བ། དེ་རེད། ད་མདོར་ན་དེ་རེད་བ། ག་སོ་རེད། མངོན་སུམ་དང་ཁོ་འདུག་དེ་མངོན་སུམ་དང་། ད་དེ་འགྲོ་སྟངས་འདྲ་བོ་དེ་སྔོན་པོ་མཐོང་བའི་མིག་ཤེས་སྐད་ཅིག་གཉིས་པ་ཆོས་ཅན་ཟེར་བ་རེད། ད་འདི་ལ་ཆོས་ཅན་དེ་རེད་བ། ཆོས་ཅན་འདྲ་ཅི་འདུག་བྱས་ན། སྔོན་པོ་མཐོང་བའི་མིག་ཤེས་སྐད་ཅིག་གཉིས་པ་ཆོས་ཅན། ཁྱོད་སྔོན་པོ་དྲན་པའི་བཅད་ཤེས་མ་ཡིན་པར་ཐལ་ཟེར་བ་རེད། སྔོན་པོ་མཐོང་བའི་མིག་ཤེས་སྐད་ཅིག་གཉིས་པ་དང་སྔོན་པོ་དྲན་པའི་བཅད་ཤེས་གཉིས་པོ་ཁྱོད་གཉིས་ངོ་བོ། ཡུལ། དུས། འཛིན་སྟངས་གཞི་མཐུན་རྩ་ནས་མི་སྲིད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདུག་སྤྲོས་རེད། དེ་ནས་ངོ་བོ་གཞི་མཐུན་མི་སྲིད་དེ། མངོན་སུམ་རྟོག་བྲལ་གྱི་བློ། བཅད་ཤེས་རྟོག་པ་ཡིན་པ། དུས་འགལ་ཏེ། མངོན་སུམ་གྱི་ཡུལ་རང་ཡུལ་ད་ལྟར་བ། བཅད་ཤེས་ཡུལ་འདས་པ་རེད། དེ་ནས་ཡུལ་དེ་ཡུལ་འགལ་ཏེ། མངོན་སུམ་གྱི་སྣང་ཡུལ་རང་མཚན། བཅད་ཤེས་ཡུལ་དེ་ནས་སྤྱི་མཚན་རེད་འདུག་བྱས་ཙང་དེ་ཡིན་དུས་གང་ལ་ཡུལ་ལ་བསམ་བློ་བཏང་ན་རེད། དུས་ལ་བསམ་བློ་བཏང་ན་རེད། ངོ་བོ་ལ་བསམ་བློ་བཏང་། འཛིན་སྟངས་ལ་བསམ་བློ་བཏང་ན་ཡང་ཨ་ནི་གཞི་མཐུན་སྲིད་ཡ་ཡོད་མ་རེད་ཟེར་བ་རེད། ཡུལ་དུས་འཛིན་སྟངས་འགལ་བ་ཟེར། ད་འདི་བར་ལ་བཅད་ཤེས་དང་མངོན་སུམ་གཉིས་བར་ལ་གཞི་མཐུན་མི་སྲིད་པའི་ཁྱད་ཆོས་བཞི་བཤད་ཀྱི་རེད། ངོ་བོ། ཡུལ། དུས། འཛིན་སྟངས་ཟེར། བཅད་ཤེས་དང་དེ་ནས་མངོན་སུམ་གཉིས་བར་ལ་གཞི་མཐུན་རྩ་བ་རང་ནས་སྲིད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ངོ་བོ་ལ་བསམ་བློ་བཏང་ན་ཡང་གཞི་མཐུན་སྲིད་ཀྱི་མ་རེད། ཡུལ་ལ་བསམ་བློ་བཏང་ན་ཡང་གཞི་མཐུན་སྲིད་ཀྱི་མ་རེད། དུས་ལ་བསམ་བློ་བཏང་ན་ཡང་གཞི་མཐུན་སྲིད་ཀྱི་མ་རེད། འཛིན་སྟངས་ལ་བསམ་བློ་བཏང་ན་གཞི་མཐུན་སྲིད་ཀྱི་མ་རེད་ཟེར་བ་རེད། ངོ་བོ་ག་རེ། ངོ་བོ་ལ་བསམ་བློ་གཞི་མཐུན་མི་སྲིད་པ་དེ་མངོན་སུམ་རྣམ་རྟོག་མེད་པ་རེད། བཅད་ཤེས་རྣམ་རྟོག་རེད། དེ་ངོ་བོ་ཁོ་རང་འདྲ་གི་ཡོད་མ་རེད། ཡུལ། མངོན་སུམ་ཡུལ་རང་མཚན་རེད། བཅད་ཤེས་ཡུལ་སྤྱི་མཚན་རེད། དེ་ནི་ཡུལ་ལ་བསམ་བློ་བཏང་ན་གཞི་མཐུན་མི་སྲིད། ཨ་ནི་དུས་ལ་བསམ་བློ་བཏང་པ་ན་བཅད་ཤེས་མངོན་སུམ་གྱི་ཡུལ་ད་ལྟ་བ། བཅད་ཤེས་ཀྱི་ཡུལ་འདས་པ་རེད། འཛིན་སྟངས་ལ་བསམ་བློ་བཏང་པ་ན་བཅད་ཤེས་ཀྱི་ཡུལ་མི་གསལ་བར་འཛིན། མངོན་སུམ་གྱི་ཡུལ་གསལ་བར་འཛིན་པ་ཡིན་དུས་ཨ་ནི་འདྲ་གི་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་དེ་ནས་མངོན་སུམ་རྟོག་བྲལ་ད་ལྟར་བ། བཅད་ཤེས་འདས་པ་དྲན་པ། ཡུལ་དུས་འཛིན་སྟངས་འགལ་བ་ལ་གཞི་མཐུན་པོ་ག་ལ་ཟེར་མི་སྲིད་དོ་ཟེར་བ་རེད། ད་དེ་བ་ལ་གཅིག་པ་རེད། མངོན་སུམ་ནི་ངོ་བོ་རྟོག་བྲལ་རེད་ཟེར་བ་རེད། ད་མངོན་སུམ་ཟེར་མཁན་དེ་རང་གི་ངོ་བོ་རྣམ་རྟོག་མེད་མཁན་ཅིག་རེད། ཡུལ་རང་མཚན་རེད། དུས་ད་ལྟར་བ་རེད། འཛིན་སྟངས་གསལ་ལ་གསལ་བ་མ་འདྲེས་པར་འཛིན་ལ་ཟེར་ན། འཛིན་སྟངས། ཡུལ་འཛིན་པའི་འཛིན་ལུགས། ཡུལ་འཛིན་པའི་འཛིན་སྟངས་འདྲ་པོ་དེ་རང་ཡུལ་དེ་ནི་གསལ་བར་འཛིན་པ་རེད། འཛིན་སྟངས་མ་འདྲེས། འཛིན་སྟངས་གསལ་བ་མ་འདྲེས་པར་འཛིན་པ་ཡིན་ལ་སྟེ། ཨ་ནི་ཡུལ་འཛིན་པའི་འཛིན་སྟངས་འདྲ་པོ་དེ་རང་ཡུལ་དེ་གསལ་པོ་ཞེ་པོ་ཅིག་འཛིན་པ་ཡིན་ལ་ཟེར་བ་རེད། ད་བཅད་ཤེས་ནི་ངོ་བོ་རྟོག་པ་དང་བཅད་ཤེས་ནི་རྣམ་རྟོག་རེད་ཟེར་གཅིག་བྱས། དེ་ནས་དེའི་སྟེང་དུ་དེ་ནས་གཅིག་རེད། དེ་རེད་བ། ད་དེ་ནས་ཡུལ་སྒྲ་དོན་ཟེར་ན་སྤྱི་མཚན་རེད་ཟེར་བ་རེད། དེ་ནས་དུས་འདས་པ་འཛིན་གྱི་རེད། འཛིན་སྟངས་མི་གསལ་བ་འདྲེས་པ་འཛིན་པ་ཟེར་དུས་འཛིན་སྟངས་དེ་རང་ཡུལ་མི་གསལ་བར་འཛིན་མཁན་ཡིན་དུས། དེ་ནི་མངོན་སུམ་ཡང་ཡིན་ལ་བཅད་ཤེས་ཡིན་ནོ་ཞེས་བྱ་བའི་གཞི་མཐུན་ག་ལ་སྲིད་དེ་རྩ་བ་ནས་མི་སྲིད་པ་ཡིན་ནོ་ཟེར་བ་རེད། ལགས་སོ།